ད་ང་ཚོ་ཁ་སང་ནས་སྐྱབས་འགྲོའི་སྐོར་ལ་བཤད་བཞིན་པ་རེད། འདི་ལ་སྤྱིར་བཏང་རྩ་བའི་ས་བཅད་དོན་ཚན་བཞི་ནང་ནས་སྐྱབས་འགྲོའི་རྒྱུ། ཨ་ནི་འདི་འགྲོ་ཚར་བྱས། ཨ་ནི་སྐྱབས་འགྲོའི་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཏེ། ཨ་ནི་སྐྱབས་འགྲོའི་ཡུལ་ངོས་འཛིན་དུས། སྤྱིར་བཏང་ཡུལ་ངོས་འཛིན་ཡ་གཅིག་དང་། ཨ་ནི་དེ་སྐྱབས་སུ་ཡུལ་ངོས་འཛིན་དུས་སྐྱབས་གནས་དཀོན་མཆོག་གསུམ་དེ་ངོས་འཛིན་དགོས་རེད། ད་སྐྱབས་འགྲོ་བྱེད་ས་ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ་རེད་ཟེར། ཨ་ནི་དེ་འགྲོ་ཚར་བ་བྱས། ད་དེ་སྐྱབས་སུ་ཡོད་པའི་རྒྱུ་མཚན་ཟེར་ཡ་དེ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དེ་སྐྱབས་འགྲོའི་ཡུལ། ཨ་ནི་ད་བྱེད་ཆོག་ཡ་བྱེད་པའི་ཨ་ནི་རྒྱུ་མཚན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ཡ་དེ། ད་འདི་ལ་དོན་དག་བཞི་ཡོད་རེད། ད་དེ་རིང་ང་ཚོ་འདི་ནས་མར་འགྲོ་ཡ་རེད། ད་དེ་འདྲའི་དོན་དག་བཞི་དེ་གཙོ་བོ་སངས་རྒྱས་དཀོན་མཆོག་གི་ཡོན་ཏན་བཤད་ཀྱི་ཡོད་རེད། ཡིན་ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཟེར་ན་མི་འདུག་སྐྱབས་སུ་ཡོད་པའི་རྒྱུ་མཚན་དེ་མར་གསུངས་དུས། ཨ་ནི་དེ་ལ་བརྟེན་ནས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཡང་སྐྱབས་སུ་ཡོད་པ་དེའི་ཆ་ལ་གོ་ཐུབ་དགོས་རེད། བྱས་ཙང་ད་སྐྱབས་སུ་ཡོད་པའི་རྒྱུ་མཚན་ཟེར་ཡ་འདི་ལ་རྒྱུ་མཚན་བཞི་ཡོད་རེད། རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར། ད་དོན་དག་བཞི་ཡོད་རེད། དོན་དག་བཞི་ཡི་ནང་ནས་ད་དང་པོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཟེར། ད་དེ་རིང་ང་ཚོ་འདི་ནས་མར་འགྲེལ་བཤད་རྒྱབ་ཡ་རེད། ད་རང་འཇིགས་པ་ཐམས་ཅད་ལས་གྲོལ་ཟེར་ཡ་འདི་རེད། དཔེར་ན་སངས་རྒྱས་དཀོན་མཆོག་ཆ་བཞག་ན་འཇིགས་པ་ཐམས་ཅད་ལས་གྲོལ་ཟེར་དུས་ད་རང་སྐྱོན་གྱི་ཆ་ཆ་ཚང་ལས་གྲོལ་བ་རེད་ཟེར་དགོས་རེད། ད་སྐྱོན་གྱི་ཆ་ཆ་ཚང་ལས་གྲོལ་ཟེར་ཡ་འདི་ལ་ད་ང་ཚོ་ག་འདྲས་གྲོལ་ཐུབ་ཀྱི་རེད། འདི་ང་ཚོ་བསམ་བློ་འདྲ་པོ་བཏང་ས་ག་འདྲ་ཡོད་རེད་ཟེར་ན། སྤྱིར་བཏང་སྐད་ཆ་འདི་ནི་ཞིབ་ཚགས་པོ་ཞིག་གོ་བ་དང་། གོ་བ་ཡག་པོ་ཅིག་ལོན་པ་ལ་ད་ཁག་པོ་ཞེ་པོ་ཅིག་རེད་ཡོད་རེད། ད་ཅིག་སློབ་སྦྱོང་གཏིང་ཟབ་པོ་བྱེད་དགོས་ཡ་ཅིག་ཡོད་རེད། ཡིན་ནའང་ད་ངས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གོ་བདེ་བ་འདྲ་ཅིག་མར་བཤད་པ་ཡིན་ན། ད་འདི་གི་མ་རྩ་འདྲ་བོ་གཅིག་འདི་ད་སྐྱེ་བ་སྔ་ཕྱིའི་སྐད་ཆ་བཤད་བསྡད་ཡ་འདི་རེད། བྱས་ཙང་སངས་རྒྱས་ཟེར་ཡ་འདི་དེ་འདྲའི་ཡོན་ཏན་མཐར་ཕྱིན་པ། ཨ་ནི་སྐྱོན་གྱི་རིགས་ཆ་ཚང་ཟད་བསྡད་མཁན་ཅིག་ག་འདྲས་བྱུང་རེད་ལབ་ན། ང་རང་ཚོ་ལ་ག་འདྲས། ང་རང་ཚོ་ཡང་དེ་འདྲའི་ག་འདྲས་ཆགས་ཡ་ཡོད་རེད། ཆགས་སྲིད་ཀྱི་རེད་ལབ་པ་ཡིན་ན། ད་ལྟ་ཡོན་ཏན་བཤད་བསྡད་ཡ་འདི་གཙོ་བོ་སེམས་ཀྱི་སྟེང་གི་ཡོན་ཏན་རེད། ཨ་ནི་སེམས་ཀྱི་སྟེང་གི་ཡོན་ཏན། སེམས་འདི་དེ་ལ་ཕྲ་རགས་མང་པོ་ཅིག་བཤད་ཀྱི་ཡོད་རེད། ད་ང་རང་ཚོ་དཔེར་ན་མིའི་གཟུགས་པོ་ཅིག་ལེན་དུས་མིའི་རྣམ་དཔྱོད་ཟེར་མཁན་དེ་སེམས་ཅན་གཞན་དག་ལས་ལྷག་པ་ཅིག་ཡོད་རེད། དེ་ནས་ཡང་སྐྱེ་བ་ཅིག་བརྗེ་པོ་བརྒྱབ་ནས་ཨ་ནི་ཅིག་དུད་འགྲོ་དང་དེ་འདྲའི་གི་གཟུགས་པོ་ཅིག་ལེན་པ་ཡིན་ན། དེ་ལ་དཔག་པའི་བསམ་བློ་བཏང་ཡ་དེ་སྐྱོ་བ་ཅིག་ཡོད་རེད། ཁོ་གཟུགས་པོ་དེ་དང་འབྲེལ་བའི། གཟུགས་པོ་དེ་ལ་ལྟོས་ཚབས་ཆེན་པོ་ཡོད་པའི། དཔེར་ན་དབང་ཤེས་དེ་ཚོ་ད་གཟུགས་པོ་དེ་ལ། ལུས་དེ་ལ་ལྟོས་ནས་ཡོང་བསྡད་ཀྱི་ཡོད་རེད། དཔེར་ན་མིག་གི་དབང་པོ་ལ་སྐྱོན་ཤོར་ན་མིག་ཤེས་ཡོང་གི་མ་རེད། མིག་གི་ཤེས་པ་བྱས་ཙང་དེ་འདྲའི་གྲས་དེ་ཡོང་བསྡད་ཀྱི་ཡོད་རེད། ད་ཡིད་ཀྱི་ཤེས་པ་གཅིག་ཤེས་པ་ཕྲ་མོ་གཅིག་སྐྱེ་བ་སྔ་མ་ཕྱི་མ་ག་འདྲས་བྱས་ན་ཁོ་རྒྱུན་མཐུད་ནས་ད་རྩ་བ་ཉིད་ནས་ཆད་ཡ། རྒྱུན་ཆད་ཡ་མེད་པ་བྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་དེ་ཡི་སྟེང་དུ་ཨ་ནི་སོ་སོ་གི་བྱ་བ་ལེགས་པ་བྱེད་པ་དང་བྱ་བ་ངན་པ་བྱེད་པ་དང་ག་འདྲས་ཅིག་ཡིན་པ་ཡིན་ན་ཆ་ཚང་གི་ནུས་པ་འདི་འཁྱེར་ནས་འགྲོ་བཞག་གི་ཡོད་རེད། ད་ཤེས་པ་དེ། ཤེས་པའི་རྒྱུན་དེའི་སྟེང་དུ་ཨ་ནི་ནུས་པ་དེ་འཁྱེར་ཅིག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ནུས་པ་དེ་དང་ཤེས་པའི་རྒྱུན་དེ་སྐྱེ་བ་སྔ་ཕྱི་ག་འདྲས་ཅིག་ཡིན་པ་ཡིན་ན། ད་ལྟ་ང་ཚོ་ད་ཅིག་སྐྱེ་བ་ཐོག་མ་མེད་པ་ནས་བྱུང་བ་རེད། མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་གི་བར་དུ་ཁོ་གཅིག་པ་གཅིག་རྐྱང་འགྲོ་བཞག་གི་རེད། འགྲོ་གི་རེད། བྱས་ཙང་འདི་ཡིན་དུས། དེ་འདྲའི་གི་ནུས་པ་དེ་ག་འདྲས་སེ་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན། ཤེས་པའི་སྟེང་གི་ཤེས་པ་ཟེར་ཡ་དེ་ཐོགས་མེད་ཅིག་རེད། ཨ་ནི་ནུས་པ་གོང་འཕེལ་དུ་འགྲོ་ཡ་ལ་ཚད་བཟུང་ཐུབ་ཡ་ཡོད་མ་རེད། དཔེར་ན་གཟུགས་པོ་གི་ཡོན་ཏན་འདྲ་བོ་ཅིག་ཡིན་ན་ཚད་བཟུང་ཡ་ཡོད་རེད། དཔེར་ན་ད་དེ་འདྲའི་ཚད་མ་རྣམ་འགྲེལ་ནང་དེ་འདྲའི་དཔེ་བཞག་ཡོད་རེད། དཔེར་ན་མཆོངས་པ་ཡིན་ན་མི་ད་ལུས་རྩལ་སྦྱངས་ནས་ཐག་རིང་པོ་མཆོངས་ཐུབ་ཡ་དེ་འདྲ་ཡོང་གི་རེད། འོ་དེ་ག་ཚོད་མ་གོ་ག་ཚོད་སྦྱངས་པ་ཡིན་ན་མི་ཁོ་རང་གི་ཚད་ཅིག་ཡོད་རེད། ཚད་དེ་ལས་བརྒལ་ནས་མཆོངས་ཐུབ་ཡ་ཡོད་མ་རེད། ཆུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བསྐོལ་བ་ཡིན་ན་ཚ་བོ་ཆགས་ཀྱི་རེད། ཤུགས་ཆེ་བསྐོལ་ན་ཆེས་ཚ་བོ་ཆགས་ཡ་ཡོད་རེད། ཡིན་ན་ཡང་ཞེ་པོ་ཅིག་ཚ་བོ་ཅིག་བཟོ་དགོས་དྲན་ནས་བསྐོལ་བསྐོལ་བསྐོལ་ན་ནམ་ཞིག་ ཆུ་དེ་སྐམ་བྱས་མེད་པ་ཆགས་འགྲོ་གི་རེད། བྱས་ཙང་ང་རང་ཚོ་གཟུགས་པོ་གི་སྟེང་གི་ད་ཡོན་ཏན་ཟེར་ན་མི་འདུག་ནུས་པ་ཟེར་ན་མི་འདུག་ད་ལུས་རྩལ་དང་ཤུགས་ཟེར་ཡ་ད་ག་རེ་ཡིན་པ་ཡིན་ན་འགྲོ་སྟངས་དེ་འདྲས་ཅིག་རེད། ཡིན་ན་ཡང་སེམས་ཀྱི་སྟེང་གི་ད་ནུས་པ་དང་ཡོན་ཏན་ཟེར་ཡ་དེ་དེ་འདྲས་མ་རེད། སེམས་དེ་མཐའ་མེད་དུ་འགྲོ་ཡ་ཡོད་པ་ནང་བཞིན་སེམས་ཀྱི་སྟེང་གི་ཡོན་ཏན་དེ་ཡང་ཁོ་ཡག་ཏུ་ཡག་ཏུ་བཟང་དུ་བཟང་དུ་ཨ་ནི་འགྲོ་ཡ་ཡོད་རེད། བྱས་ཙང་འོ་དེ་འདྲས་ད་དང་པོ་དེ་འདྲས་ཅིག་ཐུགས་ལ་ངེས་པ་གནང་དགོས་རེད། ལགས་སོ། ད་འོ་དེ་འདྲས་ཅིག་རེད། བྱས་ཙང་སེམས་ཀྱི་སྟེང་གི་ཡོན་ཏན་ཟེར་ཡ་དེ་ཨ་ནི་གོམས་ཡག་གི་ཐབས་ཤེས་ཟེར་ན་མི་འདུག་དེ་ཚོ་ཚད་ལྡན་ཅིག་བྱས་ཅིག་གོམས་པ་ཡིན་ན་ཨ་ནི་ཁོ་ཡར་རྒྱས་འགྲོ་ཡ། ཡར་རྒྱས་དེ་མཐའ་མེད་པ་ཅིག་འགྲོ་ཡ་ཡོད་རེད། དེ་ཅིག་ག་ལབ་དགོས་རེད། འོ་དེ་འདྲས་ཅིག་འགྲོ་ནས་ཡར་ཡར་ཡར་བྱས་ཏེ་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་དང་ཨ་ནི་འཕགས་པའི་གང་ཟག་ཟེར་ཡ་དང་དེ་ནས་ཡར་སངས་རྒྱས་ཀྱི་གོ་འཕང་ཟེར་ནས་དེ་འདྲས་ཅིག་འགྲོ་ཡ་ཡོད་རེད། འགྲོ་ཡ་ཡོང་གི་ཡོད་རེད། ད་ག་འདྲས་ཟེར་དུས་དཔེར་ན་ང་རང་ཚོ་གི་སེམས་ནང་ལ་སྐྱོན་དེ་འདོད་ཆགས་ཞེ་སྡང་ང་རྒྱལ་ཟེར་ཡ་དེ་ཚོ་ད་ད་ལྟ་ང་རང་ཚོ་གི་སེམས་ནང་སྐྱོན་དེ་ཚོ་ཡོད་དེ་ར། སྐྱོན་དེ་སེམས་ཁོ་རང་གི་རང་བཞིན་ལ་ཡོད་མ་རེད་ཟེར་དགོས་རེད། དཔེར་ན་སོ་ལ་འདྲ་བོ་ཅིག་ཡིན་ན་ཁོ་བཀྲུས་ནས་དཀར་པོ་ཆགས་ཡ་ཡོད་མ་རེད། བྱས་ཙང་སེམས་ཁོ་རང་གི་དཔེར་ན་སེམས་ཀྱི་རང་བཞིན་ལ་གསལ་རིག་གསལ་ཞིང་དྭངས་པ་ཟེར་ཡ་ཅིག་རེད། ཆུ་ཡི་རང་བཞིན་དེ་རློན་པ་རེད། རློན་པ་དེ་ཕར་མེད་པ་བཟོས་སོང་ན་ཆུ་ལྷག་ཡ་ཡོད་མ་རེད། མེ་ཡི་རང་བཞིན་དེ་ཚ་བ་རེད། བྱས་ཙང་ཚ་བ་དེ་ཕར་མེད་པ་ཆགས་སོང་ན་མེ་ལྷག་ཡ་ཡོད་མ་རེད། བྱས་ཙང་སེམས་ཀྱི་རང་བཞིན་ལ་ད་ལྟ་གི་སྐྱོན་དེ་ཚོ་རང་བཞིན་ལ་ཡོད་མ་རེད། བྱས་ཙང་འདི་ཡ་རིམ་པས་རིམ་པས་སྐྱོན་དེ་ཚོ་མར་ཟད་འགྲོ་དུས། སྐྱོན་དེ་ཚོ་ག་འདྲས་རེད་ལབ་ན། སེམས་ཀྱི་རང་བཞིན་ཟེར་མཁན་དེ་དཔེ་གསལ་ཞིང་དྭངས་པ་ཅིག་དང་སྐྱོན་དེ་ཚོ་ཨ་ནི་གློ་བུར་བའི་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། བྱས་ཙང་སྐྱོན་དེ་ཚོ་མར་མེད་པ་བྱས་ནས་ཨ་ནི་ཅིག་སེམས་དེ་གཙང་མ་གཙང་རྐྱང་བྱས་ནས་ཡར་འགྲོ་ཡ་ཡོད་རེད་ཟེར། དེ་འདྲས་ཅིག་གསུང་གི་ཡོད་རེད། བྱས་ཙང་དེ་འདྲས་ཅིག་འགྲོ་ཡ་ཡོད་པ་ཡིན་ཙང་སེམས་ཀྱི་སྟེང་དུ་ཨ་ནི་ཅིག་ཤེས་རབ་དང་དད་པ་དང་སྙིང་རྗེ་ཟེར་ཡ་དེ་ཚོ་ཚང་མ་དེ་ཡར་རྒྱས་མཐའ་མེད་དུ་འགྲོ་ཡ་ཡོད་པ། འོ་དེ་འདྲས་ཅིག་རེད། དཔེར་ན་ང་རང་ཚོ་དེ་འདྲས་ཡོང་གི་འདུག་དཔེར་ན་སྤྱི་ཚོགས་དང་དེ་འདྲས་ཀྱི་བག་ཆགས་ཟེར་ན་མི་འདུག་ཤུགས་རྐྱེན་གང་ཡང་མེད་པའི་སྤུ་གུ་ཆུང་ཆུང་དེ་འདྲས་ལ། དེ་འདྲ་ཚན་རིག་དེ་འདྲའི་གི་ཉམས་ཞིབ་བྱེད་ཡག་དེ་འདྲའི་འདུག་ཨ་ནི་ལྟད་མོ་དེ་འདྲའི་འདུག་ཨ་ནི་དེ་འགྲེལ་བཤད་རྒྱབ་གི་འདུག་ཅིག་སེམས་དང་སྲོག་གི་ཚོགས་འདུ་འདྲ་བོ་དང་དེ་འདྲའི་ནང་ལོགས་ལ་དེ་འདྲའི་འགྲེལ་བཤད་རྒྱབ་གི་འདུག་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་དེ་འདྲའི་ཐོག་ལ་ག་ཟེར་དུས། སྤུ་གུ་དཔེར་ན་ང་རང་ཚོའི་མིག་གི་སེམས་ལ་འདོད་ཆགས་ཞེ་སྡང་ཟེར་ཡ་དེ་ཚོ་སེམས་ཁོ་རང་གི་རང་བཞིན་ལ་འདི་ཡོད་མ་རེད། སེམས་ཀྱི་རང་བཞིན་འདི་བཟང་ཕྱོགས་ལ་ཡོད་རེད། བྱམས་པ་དང་བརྩེ་བ་ཟེར་ཡ་འདི་ཡོད་རེད། འདི་ཡོད་པའི་རྟགས་དེ་ག་འདྲ་འདུག་ཟེར་ན། སྤུ་གུ་ཆུང་ཆུང་སྐད་ཆ་བཤད་མ་ཐུབ་མཁན་དེ་འདྲའི་ཅིག་ལ་སྤྱི་ཚོགས་ཀྱི་ཤུགས་རྐྱེན་གང་ཡང་ཐེབས་ཡོད་མ་རེད། ད་ང་རང་ཚོ་མི་ཡར་རྒན་པ་ཆགས་དུས་སྤྱི་ཚོགས་ཀྱི་ཤུགས་རྐྱེན་མང་པོ་ཐེབས། ཨ་ནི་ཁོང་ཚོ་ང་ཚོ་ཟེར་ཡ་སྤྱི་ཚོགས་ནང་ལ་ཡག་ག་སྡུག་ག་ཟེར་ཡ་དགྲ་དང་གྲོགས་པོ་ཟེར་ཡ་ད་འདྲ་མ་འདྲ་མང་པོ་ཅིག་བྱུང་ར། འདི་སྤྱི་ཚོགས་ཀྱི་ཤུགས་རྐྱེན་ཐེབས་ནས་འདི་གི་སྐྱོན་དེ་ཚང་མ་ཕྱི་ལོགས་ནས་ཚུར་ད་བྱུག་བཞག་པ་འདྲ་བོ་ཅིག་ར། བྱས་ཙང་སྤུ་གུ་ཆུང་ཆུང་དེ་འདྲའི་གི་སྐྱོན་མེད་པའི་གཙང་མ་གཅིག་ལ་ཨ་ནི་སྤུ་གུ་གཅིག་གིས་གཅིག་ལ་སྡུག་ཅག་བྱེད་བསྡད་པ། མི་གཅིག་གིས་གཅིག་ལ་སྡུག་ཅག་བྱེད་བསྡད་པའི་པར་བལྟས་ན་སྤུ་གུ་དེས་མ་དགའ་བའི་རྣམ་འགྱུར་གསལ་པོ་བསྟན་གྱི་འདུག་ཨ་ནི་མི་གཅིག་གིས་གཅིག་ལ་བྱམས་པོ་བྱེད་བསྡད་པ་དང་གཅིག་འཆམ་པོ་བྱེད་བསྡད་པ་དང་སྤུ་གུ་ལ་རྔན་པ་སྤྲད་པ་འདྲ་བོ་དང་དེ་འདྲའི་གི་ཅིག་ཡ་རབས་དང་སྤྱོད་པ་བཟང་བ་ཅིག་ཡོད་ར། དེ་འདྲའི་གི་པར་དང་ལྟད་མོ་དེ་འདྲ་བསྟན་པ་ཡིན་ན་སྤུ་གུ་ཆུང་ཆུང་འདི་ལ་སྤུ་གུ་ཆུང་ཆུང་འདི་རང་བཞིན་གྱི་དགའ་པོ་བྱེད་ནས་ལྟད་མོ་འདི་ཡི་ཕྱོགས་ལ་ཕར་རྒྱུག་འགྲོ་ཡ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་སྤྱིར་བཏང་ང་ཚོ་མི་ཟེར་མཁན་དེ་སྐྱེས་མ་ཐག་ནས་ཕ་མའི་དང་དེ་འདྲའི་གི་ཅིག་བྱམས་བརྩེ་ལ་བརྟེན་ནས་འཚོ་དགོས་ཀྱི་ར། བྱས་ཙང་དེ་འདྲ་ཡིན་དུས་སྤུ་གུ་དེ་ཁོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དང་འདི་དེ་ཐོག་ལ་བཟང་ཕྱོགས་ལ་ཁོ་ལ་ཅིག་འདུག་ཟེར་ནས་འོ་དེ་འདྲ་བྱས་ནས་ཉམས་ཞིབ་བྱས་ནས་ལྟད་མོ་དེ་འདྲ་བསྟན་གྱི་འདུག་བགྲོ་གླེང་དེ་འདྲ་ལ་བཤད་ཀྱི་འདུག་འོ་བྱས་ཙང་དེ་འདྲ་ཅིག་རེད། ལགས་སོ། བྱས་ཙང་འོ་དེ་འདྲས་ཅིག་རེད། བྱས་ཙང་ད་སངས་རྒྱས་འདི་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་པ་ཡིན་ཙང་། ད་དཔེར་ན་དེ་འདྲས་ཡོད་རེད། སངས་རྒྱས་ཀྱི་མདོ་ཡི་ནང་ལ་ཡོད་བསྡད་པ། ནི་སངས་རྒྱས་ཀྱི་ཁོ་རང་སྐུ་ཚེ་ ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་སངས་རྒྱས་ལ་ཡང་གནོད་པ་བྱེད་མཁན་མང་པོ་བྱུང་རེད། བྱས་ཙང་དེ་འདྲའི་ལ་དེ་འདྲའི་གི་ད་ལོ་རྒྱུས་རྒྱས་པ་འདྲ་བོ་དེ་མདོ་ཡི་ནང་ལོགས་ལ་ཡོད་རེད་ལ། ཨ་ནི་དེང་སང་ཕྱིས་སུ་སངས་རྒྱས་ཀྱི་རྣམ་ཐར་ནི་ལོགས་སུ་བཏོན་བཞག་པ་དེ་འདྲའི་མང་པོ་འདུག་སྐད་ཡིག་མང་པོའི་ནང་ལ་འདུག་བྱས་ཙང་དེ་འདྲའི་ལ་དོ་སྣང་གནང་བ་ཡིན་ན་ཡོད་རེད། ད་ད་ལྟ་ངས་ཞུ་འདོད་པ་གཅིག་དེ་ག་རེ་ཟེར་ན། དཔེར་ན་ལྷས་སྦྱིན་ཟེར་ཡ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དང་སྤུན་ཀྱག་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་རྒྱལ་པོ་ཟས་གཙང་ལ་ཨ་ནི་ཕ་མ་གཅིག་པའི་བུ་བཞི་བུ་མོ་བཞི་ཡོད་རེད། ཆེ་ཤོས་དེ་ཡབ་རྒྱལ་པོ་ཟས་གཙང་ཡིན་པ་ཡོད། ད་ངས་འདི་ལོ་མང་པོ་ཅིག་སྔོན་ལ་མཐོང་རེད། ཆུང་ཤོས་དེ་ལྷས་སྦྱིན་གྱི་པཱ་ལགས་དེ་རེད། བྱས་ཙང་ད་ལྷས་སྦྱིན་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་དང་སྤུན་ཀྱག་ཉེ་པོ་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་རང་ཆུང་ཆུང་སྐབས་ལ། ཨ་ནི་ཆུང་ཆུང་སྐབས་ལ་ཅིག་སློབ་སྦྱོང་སྦྱང་དུས་དང་རྩེད་མོ་རྩེ་དུས་དང་ཨ་ནི་རྒྱལ་པོ་དེ་ཚོ་གནའ་སྔ་མ་རྒྱལ་པོ་དེ་ཚོ་ཅིག་ལུས་རྩལ་དང་དེ་འདྲའི་མང་པོ་ཞིག་སྦྱང་དགོས་ར། འཛིང་ཡས་དང་དེ་འདྲའི་འོ་དེ་འདྲའི་སྦྱང་དུས་ཚང་མ་ཆ་ལ་ཡོད་རེད། ད་དེ་དུས་ནས་སངས་རྒྱས་ལ་འགྲན་སེམས་དང་ཕྲག་དོག་དང་དེ་འདྲའི་བྱེད་བསྡད་མཁན་ཅིག་རེད། མཐའ་མ་དེ་ལ་ད་ག་རེ་བྱེད་རེད་ཟེར་ན། རྗེས་མ་སངས་རྒྱས་བཅོམ་ལྡན་འདས་ད་ལྟ་ང་ཚོ་རྒྱལ་པོའི་ཁབ་ལ་ནི་བྱ་རྒོད་ཕུང་པོ་རི་ཟེར་རི་ཅིག་ཡོད་ར། བྱས་ཙང་འོ་རི་འདི་ལ་ཨ་ནི་ལྷས་སྦྱིན་གྱིས་སངས་རྒྱས་ལ་ཨ་ནི་རྦབ་རྡོ་སྒྲིལ། རི་སྒང་ནས་མར་ཨ་ནི་རྡོ་དེ་འདྲས་གཡུགས་ནས་སངས་རྒྱས་ལ་སྐུ་བཀྲོངས་ཡས་ཀྱི་ཐབས་ཤེས་བྱས། ད་ཁོ་རང་མ་དགའ་བ་དང་ཕྲག་དོག་དང་དེ་འདྲས་ཤུགས་ཆེན་པོ་ཡོད་ཙང་དེ་འདྲས་བྱས་རེད། ཨ་ནི་ཡང་སངས་རྒྱས་ལ་རྡོ་སྒྱོགས་འཕངས་རེད་ཟེར་ཡ་གཅིག་ཡོད་རེད། རྡོ་སྒྱོགས་ཟེར་དུས་ད་གནའ་སྔོན་མ་དེ་འདྲའི་འཕྲུལ་འཁོར་དེ་འདྲའི་རྡོ་གཡུག་ཡ་དེ་འདྲའི་རྡོ་དམག་འཛིང་དུས་འོ་དེ་འདྲས་འཕངས་ནས་ཨ་ནི་སངས་རྒྱས་ལ་གནོད་པ་བྱེད་མ་ཐུབ་པ། འོ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ལགས་སོ། ད་ཡང་དེ་འདྲས་ཅིག་ཡོད་རེད། མ་སྐྱེས་དགྲ་ཟེར་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་དེ་ག་རེ་ཟེར་ད་རྒྱལ་པོ་དེ་ཨ་ནི་གླང་ཆེན་སྨྱོན་པ་བཏང་ནས་སངས་རྒྱས་སྐུ་བཀྲོངས་ཡག་གི་ཆེད་དུ་གླང་ཆེན་སྨྱོན་པ་བཏང་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་རེད། ཕ་གིའི་གླང་ཆེན་སྨྱོན་པ་དེ་སངས་རྒྱས་ཀྱི་དྲུང་ལ་སླེབས་དུས་ཨ་ནི་གླང་ཆེན་ཁོ་རང་དད་པ་སྐྱེས་ནས་སངས་རྒྱས་ཀྱི་ཞབས་ལ་ཕྱག་འཚལ། ཨ་ནི་མཐའ་མ་དེ་གླང་ཆེན་དེ་གྲོངས་ནས་ཨ་ནི་ལྷ་ཡུལ་ལ་སྐྱེ་ཡ་འོ་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་རེད། བྱས་ཙང་མ་སྐྱེས་དགྲ་ཟེར་ཡ་དེ་རྒྱལ་པོ་ག་འདྲས་ཅིག་རེད་ལབ་ན། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་དེ་གི་བུ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་དང་སངས་རྒྱས་གཉིས་ད་དུས་ཚོད་མཉམ་དུ་འདི་རེད། ད་སྐྱེ་ལོ་སྐྱེ་ཚེས་གཅིག་པ་འདྲ་བོ་ཞིག་རེད། ད་འཁྲུངས་པའི་དུས་ཚོད་དང་ཉི་མ་དང་ད་ལོ་དང་ཚང་མ་གཅིག་པ་གཅིག་རྐྱང་ཡིན་དེ་ཉིན་གཅིག་རེད། འདི་མ་ག་དྷ་ཟེར་ནས་ད་རྡོ་རྗེ་གདན་དང་འདི་ངོས་ཕྱོགས་ཀྱི་རྒྱལ་ཁབ་འདི་འོ་དེ་གི་རྒྱལ་པོ་རེད། ཁོ་རང་གི་རྒྱལ་ས་དེ་རྒྱལ་པོའི་ཁབ་རཱཇ་གིར་ཟེར་ཡ་དེ་རེད། འོ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་དེ། ད་ཁོ་རང་གི་མི་རྒྱུད་ལ་ཁོ་རང་གི་མར་མི་རབས་ལྔ་དྲུག་ཅིག་མར་སླེབས་དུས་རྒྱལ་པོ་ཨ་ཤོ་ཀ་ཟེར་ནས་སྐད་གྲགས་ཆེན་པོ་དེ་བྱུང་རེད། ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ། ཨ་ནི་ཕར་རྒྱལ་ས་དེ་པཊ་ན་ཟེར་ཡ་དེ་སྤོས་ར། ད་དེང་སང་རྒྱ་གར་ཕ་གིའི་བི་ཧར་གྱི་རྒྱལ་ས་དེ་པཊ་ན་ཟེར་ཡ་དེ་ཆགས་བསྡད་ཡོད་ར། བྱས་ཙང་འོ་དེ་འདྲས་ཀྱི་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཟེར་ཡ་དེ་གིས་ཡང་སངས་རྒྱས་སྐུ་བཀྲོངས་ཡག་གི་ཆེད་དུ་ཨ་ནི་གླང་ཆེན་སྨྱོན་པ་བཏང་། འོ་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་འདྲས་ནང་བཞིན་སངས་རྒྱས་ཀྱི་རྣམ་ཐར་ནང་ལོགས་ལ་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་ལ་དོ་སྣང་གནང་བ་ཡིན་ན་དེ་ཚོ་གྲས་དེ་ཨ་ནི་འདི་རེད། ད་ནང་ལོགས་ནས་སེམས་ཀྱི་གཏིང་དུ་ད་འཇིགས་པ་དང་སྐྱོན་གྱི་རིགས་ཆ་ཚང་ལ་གྲོལ་བ་ཡིན་པ་ཡིན་ཙང་དེ་གི་རྟགས་ལ་ཨ་ནི་ཕྱི་ལོགས་ནས་ཨ་ནི་གནོད་པ་དེ་འདྲ་ག་འདྲས་བྱེད་པ་ཡིན་ན་གནོད་ཐུབ་ཀྱི་མ་རེད་ཟེར་ཡ་ཅིག་འོ་དེ་འདྲས་ཀྱི་དོན་དག་ཅིག་རེད། འོ་དེ་འདྲས་ཅིག་རེད། བྱས་ཙང་ཨ་ནི་སོ་སོ་ང་རང་ཚོ་གི་སྐྱབས་འགྲོ་སྐྱབས་བཅོལ་ས་གི་ཡུལ་དེ་འཇིགས་པ་ཐམས་ཅད་ལས་གྲོལ་བ་ཅིག་མེད་པ་ཡིན་ན། ད་དཔེར་ན་ང་ཚོ་སྐད་ཆ་བཤད་སྟངས་གཞན་དག་ཅིག་བཤད་ན་ནི་སོ་སོ་རང་མགོ་མ་ཐོན་མཁན་ཅིག་ལ་ཡར་སྐྱབས་བཅོལ་བསྡད་ན་ཁོ་སྐྱབས་ཐུབ་ཀྱི་མ་རེད། དེ་ན་དེ་འདྲས་ཅིག་རེད། དཔེར་ན་མི་འདྲ་བོ་ཅིག་ཡིན་ན་ཁོ་སོ་སོ་ཆུ་ཡིས་འཁྱེར་བསྡད་མཁན་འཁྱེར་ནས་རང་དབང་མེད་པར་ཆུ་ཡིས་དེད་འགྲོ་མཁན་ཅིག་གིས་མི་གཞན་དག་ཆུ་ནང་ཟག་བསྡད་མཁན་དེ་སྐྱབས་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་གི་སྐྱབས་སུ་ཡོད་པའི་སངས་རྒྱས་ལྟ་བུ་དེ་ང་ཚོས་སྐྱབས་བཅོལ་བ་ཡིན་ན་སྐྱབས་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བསྡད་ཡོད་རེད། འོ་དེ་འདྲའི་དོན་དག་གཅིག་རེད། དེ་ནས་གཉིས་པ་དེ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར། ང་རང་ཚོ་ལ་འཇིགས་པ་དང་དཀའ་ངལ་དེ་འདྲ་ག་འདྲས་བྱུང་བ་ཡིན་ན་སངས་རྒྱས་ཀྱིས་དེ་ལ་སྐྱབས་ཡག་གི་ནུས་པ་ཡོད་བསྡད་པ་ཐབས་ལ་མཁས་པ་ཡིན་པ། དེ་ཡང་མར་ལམ་སྟོན་ག་འདྲས་ཅིག་ཡིན་པ་ཡིན་ན་གནང་ཐུབ་ཀྱི་རེད་ཟེར། ད་དོན་དག་གཉིས་པ་དེ་འདི་རེད། གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ་ཟེར་ཡ་དེ་འདི་རེད། ད་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་ཟེར་དུས་འཇིགས་པ་ལས་གྲོལ་སྟངས་དེ་ག་འདྲས་རེད་ལབ་ན། ཅིག་ང་རང་ཚོའི་རྒྱུད་ཀྱི་སྡིག་པ་དང་སྐྱོན་དང་ཉེས་པ་དེ་ཚོ་སངས་རྒྱས་ཀྱིས་རྫུ་འཕྲུལ་བསྟན་ནས་མེད་པ་བཟོས་བཞག་ཡ་འདྲ་བོ་དང་དེ་འདྲས་ག་ཡང་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་མར་ལམ་སྟོན་གནང་ནས། ལམ་སྟོན་དེ་ལ་ང་རང་ཚོས་ཉན་ནས་ཨ་ནི་འདི་ཐར་དགོས་ཀྱི་རེད། ག་ཟེར་དུས་ཁ་སང་སྔོན་མ་ཡང་ངས་ཅིག་ཞུས་ཡིན་པ། ཨ་ནི་ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཀྱི་རེད་ཟེར། འོ་དེ་འདྲས་གསུངས་འདུག་དེ་ཙམ་མ་ཟད། ད་ལྟ་བསླབ་བྱ་གཅིག་གི་ནང་ལ་ཞང་སྟོན་བསྟན་པ་རྒྱ་མཚོ་གི་བསླབ་བྱ་གཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལག་པས་བདེ་བ་ཅན་ལ་ཕན་མཁན་མེད། ཁྱེད་རང་ལག་པ་ནས་འཇུས་ནས་ཡར་ལྷ་ཡུལ་ལ་ཡར་བཞག་མཁན་ཡོད་མ་རེད། རྐང་པ་བཟུང་ནས་དམྱལ་བ་འཕེན་མཁན་མེད། ཁྱོད་རང་རྐང་པ་ནས་མར་འཐེན་ནས་དམྱལ་བ་ནང་ལ་བླུག་མཁན་ཡོད་མ་རེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། བྱས་ཙང་སོ་སོ་ཡར་ཐར་པའི་གོ་འཕང་ལ་འགྲོ་གི་ཡོད་ན། མར་དམྱལ་བ་ལ་འགྲོ་གི་ཡོད་ན། འདི་སོ་སོའི་ལས་ཀ་བྱེད་སྟངས་ལ་རག་ལས་ཀྱི་རེད། བྱས་ཙང་རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། བྱས་ཙང་ཨ་ནི་རང་གིས་རང་ལ་ཨ་ནི་ཅིག་ད་ལས་ཀ་བྱེད་སྟངས་དེ་ཚོ་ད་ནོར་འཁྲུལ་ཤོར་མ་བཅུག་པ་བྱས། རང་རང་འཐུས་ཤོར་མ་བཏང་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར། འོ་བྱས་ཙང་དེ་འདྲས་གསུངས་ཡོད་རེད། བསླབ་བྱ་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་བསླབ་བྱ་མང་པོ་ཡོད་རེད། དཔེར་ན་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་ན། སངས་རྒྱས་ཀྱིས་དཔེར་ན་ནང་པའི་ཆོས་དེ་མར་ངོ་སྤྲོད་གནང་འོང་དུས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་འདུག་བྱས་ཙང་ང་རང་ཚོ་སོ་སོའི་ངོས་ནས་སྡིག་པ་དེ་བྱས་བཞག་པ་ཡིན་ན། སངས་རྒྱས་དེ་ལ་སྐྱབས་ཡ་ཐབས་ཤེས་སུ་ཡོད་མ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། སོ་སོའི་ངོས་ནས་སྡིག་པ་བྱེད་རྒྱུ་ཡོད་མ་རེད་ཟེར། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར། དགེ་བ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་བསགས་དགོས་རེད། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། སོ་སོ་གི་སེམས་དེ་སོ་སོས་ཡར་རྒྱས་གཏང་དགོས་རེད། བྱས་ཙང་འོ་དེ་འདྲས་གསུངས་འདུག་བྱས་ཙང་འོ་དེ་འདྲས་ཅིག་རེད་བྱེད་སྟངས་དེ། ཨ་ནི་སངས་རྒྱས་ཀྱིས་ད་ལྟ་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཟེར་དུས། ད་དེ་འདྲས་ཡིན་ན་སངས་རྒྱས་ཀྱིས་མར་ཆོས་གསུང་ཡ་དང་། ང་རང་ཚོས་ཉན་ནས་ཉམས་ལེན་བྱེད་ཡ་སོ་སོ་བྱེད་དགོས་རེད་ལབ་ན། ཆོས་གསུང་མཁན་ད་ག་དུས་ཡིན་ན་དེང་སང་གི་བར་དུ་མང་པོ་འདུག་ཨ་ནི་འདྲ་པོ་འདྲ་པོ་རེད་འདུག་བསམ་ན་དེ་འདྲས་རང་ཆགས་ཀྱི་ཡོད་མ་རེད། སངས་རྒྱས་དེ་བོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ལ་སོ་སོ་རང་གིས་ཕེབས་ནས་གྲུབ་འབྲས་ཆ་ཚང་ཐོན་ཚར་བ་ཅིག་ཡིན་པ་ཡིན་ཙང་། སོ་སོའི་ཉམས་མྱོང་གི་ཐོག་ནས་ཆ་ཚང་ཅིག་གསུང་ཡ་ཡོད་རེད། དེ་འདྲ་གི་ཡོད་མ་རེད། ཨ་ནི་སེམས་ཅན་གྱི། ང་རང་ཚོ་སེམས་ཅན་གྱི་རྒྱུད་ཀྱི་སོ་སོ་རིག་པ་ཡག་ལོས། ཁོ་རང་གི་གནས་ཚད་མཐོ་ལོས། ཁོ་རང་ལ་བག་ཆགས་ག་རེ་ཡོད་མེད་ཆ་ཚང་ཕྲ་ཞིང་ཕྲ་བ་ཞིག་མཁྱེན་གྱི་ཡོད་པ་ཡིན་ཙང་། མཁྱེན་གྱི་ཡོད་པ་ཡིན་ཙང་དེ་ཡང་ནི་མར་སྟོན་སྟངས་དེ་འདྲ་གི་ཡོད་མ་རེད། བྱས་ཙང་ཚིག་གཅིག་གིས་དོན་དག་མང་པོ་འགྲུབ་འགྲོ་གི་རེད། དཔེར་ན་ང་རང་ཚོ་དེང་སང་ཆོས་འདྲ་བོ་ཅིག་བཤད་དུས་མི་དགེ་བ་མི་གིས་ག་རེ་གོ་གི་ཡོད། ཁོ་ལ་ག་རེ་དགོས་ཀྱི་ཡོད། ཡ་གི་ག་ཚོད་འགྲོ་གི་ཡོད་མེད་དེ་ཧ་མ་གོ་ན་ཡང་སོ་སོ་བསམ་ཚུལ་ཅིག་མར་བཤད་བཞིན་ད་ག་རང་འགྲོ་བཞག་གི་རེད། བྱས་ཙང་འདི་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ལགས་སོ། ད་སངས་རྒྱས་ཀྱིས་དཔེར་ན་གདུལ་བྱ་འདུལ་བའི་ཐབས་ལ་མཁས་ཀྱི་རེད་ཟེར་དུས། ད་དཔེར་ན་ད་ངས་གཅིག་དྲན་སོང་། འཕགས་པ་ལམ་ཆུང་པ་ཟེར་ཕྱིར། འཕགས་པ་ལམ་ཆུང་པའི་རྣམ་ཐར་དེ་ཅིག་བྱས་ན་ཁྱེད་ཚོ་མང་པོ་གོ་ཡོད་རྒྱུ་རེད། ལམ་རིམ་དེ་ཚོ་ནང་ལོགས་ལ་མང་པོ་གསུངས་བསྡད་ཅིག་རེད། བྱས་ཙང་འཕགས་པ་ལམ་ཆུང་པ་ཟེར་ཡ་དེ་དང་པོ་ག་འདྲ་ཅིག་རེད་ཟེར་ན། ད་དང་པོ་རེད། ད་ཧ་ཅང་གི་རིག་པ་སྐྱོ་པོ་ཞེ་པོ་ཅིག་རེད། དང་པོ་སྤུ་གུ་ཆུང་ཆུང་སྒང་ལ་ཡི་གེ་སྦྱང་ག་འགྲོ་དུས། ད་སྐབས་དེ་དུས་རྒྱ་གར་གྱི་ད་ལུགས་སྲོལ་ཅིག་ལ། ད་དང་པོ་སི་དམ་ཟེར་ནས་ད་དེ་འདྲའི་ཅིག་སྦྱང་དགོས་ཀྱི་ཡོད་ས་ར། ད་དེ་ཚོ་ཁོ་བྲམ་ཟེ་གི་ཡི་གེ་སྦྱང་སྟངས་ཀྱི་འདི་འགྲོ་སྟངས་ཅིག་རེད་ཤག་དེ་འདྲའི་སྦྱང་དུས། འཕགས་པ་ཁོ་རང་ག་འདྲས་ཅིག་ཡོད་རེད་ཟེར་ན། རིག་པ་སྐྱོ་དྲགས་ནས་སི་ཟེར་མཁན་དེ་སྦྱང་དུས་དམ་ལབ་མཁན་དེ་བརྗེད་འགྲོ་གི་ཡོད་རེད། དམ་ལབ་མཁན་སྦྱང་དུས་སི་ལབ་མཁན་བརྗེད་འགྲོ་གི་ཡོད་རེད། དེ་འདྲས་ཀྱི་རིག་པ་སྐྱོ་བོ་ཆགས་བསྡད་ཡོད་རེད། རྗེས་མ་དེ་ལ་ཨ་ནི་ཡང་བྲམ་ཟེ་གཞན་དག་རྩར་ཡི་གེ་སྦྱང་ག་འགྲོ་དུས་ཨོཾ་བྷུ་ལབ་ཡ་ཅིག་སྦྱང་གི་ཡོད་ས་རེད་བ། བྱས་ཙང་ཨོཾ་ལབ་དུས་དེ་སྦྱང་དུས་བྷུ་ལབ་ཡ་དེ་སྦྱང་ཐུབ་ཀྱི་ཡོད་མ་རེད། བྷུ་ལབ་མཁན་དེ་སྦྱང་དུས་ཨོཾ་ལབ་ཡ་དེ་བརྗེད་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རིག་པ་སྐྱོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་དུས་ཚོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་རང་ཚོ་ཅིག་ཁོ་རང་ཅིག་ཆོས་དོན་གཉེར་འདྲ་བོ་ཅིག་བྱས་ནས་ཡོང་བ་ཡིན་ན། ད་ང་ཚོ་ཐབས་ཤེས་ཡོད་མི་འདུག་ཟེར་ཡ་འདྲ་བོ་ཅིག་སྒང་ལ་ཐུག་འགྲོ་མདོག་ཁ་པོ་རེད། ཚོ་དེ་འདྲས་ཅིག་རེད། ད་ཁོ་རང་ཕྱིས་སུ་ནས་རབ་ཏུ་བྱུང་ནས། ཁོ་རང་གི་སྤུན་ཀྱག་རྒན་པ་ལམ་ཆེན་པ་ཟེར་ཡ་དེའི་རྩ་ནས་རབ་ཏུ་བྱུང་རེད། དེའི་རྩ་ལ་རབ་ཏུ་བྱུང་ནས་ད་ ད་ཆོས་སྦྱང་ཐུབ་ཀྱི་ཡོད་མ་རེད་ད། སྦྱང་མ་ཐུབ་དུས་ད་གིན་བྲམ་ཟེ་དགེ་རྒན་དེ་གིས་ལབ་རེད། ད་ཁོ་མི་གཅིག་ལ་ཚིག་གཅིག་ལབ་ཡ་ལ་ཨ་ནི་བས་ཟླ་བ་ནས་ཟླ་བ་དུས་ཚོད་བཏང་དགོས་ཀྱི་འདུག་ང་མི་གཞན་དག་མང་པོ་ལ་བསླབ་དགོས་ཀྱི་ཡོད། དུས་ཚོད་མེད་ཟེར་ནས་གཡུག་བཞག་རེད། བྱས་ཙང་དེ་འདྲས་ཆགས་རེད། རྗེས་མ་ཡང་གྲྭ་པ་བྱེད་དུས་དེ་ག་རང་རེད། ཡང་སྦྱང་མ་ཐུབ་ནས། ཨ་ནི་ཁོ་རང་སྤུན་ཀྱག་རྒན་པ་དེ་གིས་ད་མར་ཕྱི་ལོགས་ལ་ཕུད་བཞག་རེད། ཕྱི་ལོགས་ལ་ཕུད་བཞག་དུས་ད་ཁོ་རང་སེམས་པ་སྐྱོ་ཐག་ཆོད། ད་ང་བྲམ་ཟེ་བྱས་ནས་ཡི་གེ་སྦྱང་ཐུབ་མ་སོང་། གྲྭ་པ་བྱས་ནས་ཆོས་སྦྱང་ཐུབ་མ་སོང་། ད་ང་ག་དགོས་ཅིག་མེད་མཁན་ཅིག་ཆགས་སོང་བསམ་ནས་དཔེ་སེམས་པ་སྐྱོ་བོ་ཕྱིན། དཔེ་ཆའི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཟེར་ཡ་དེ་ཡིན་ས་ཡོད་ཀུན་དགའ་ར་བ། འོ་དེ་འདྲའི་དཔེ་སེམས་པ་སྐྱོ་བོ་ཕྱིན་ནས་ཕྱི་ལོགས་ལ་བསྡད་བསྡད་དུས་ཨ་ནི་སངས་རྒྱས་ཀྱིས་ཁོ་རང་གི་སྐྱབས་ཡ་གི་ཐབས་ཤེས་གནང་ནས་ཨ་ནི་སངས་རྒྱས་ཀྱིས་ག་རེ་གནང་རེད་ཟེར་ན། དང་པོ་ཨ་ནི་དགེ་སློང་ཚོ་ཚོགས་ཚོགས་དུས་ཨ་ནི་ཞབས་བཅགས་དེ་ཕྱི་བདར་ཡག་པོ་བཏང་། ཨ་ནི་བང་ཡག་པོ་བསྒྲིགས་ནས་བཞག་ཤོག་ཟེར་ནས་ད་དང་པོ་སངས་རྒྱས་ཀྱིས་ལམ་སྟོན་དེ་འདྲས་ཞིག་གནང་རེད། ལགས་སོ། འོ་དེ་འདྲས་གནང་རེད། འདི་གནང་ཡས་འདི་ག་རེ་ཟེར་ན་ཁོ་རང་བསོད་ནམས་བསགས་ཡ་གི་ཆེད་དུ་དེ་འདྲས་གནང་རེད། བྱས་ཙང་ད་དེ་ནས་དེའི་རྗེས་ལ་ཟླ་བ་གསུམ་བཞི་རྗེས་ལ་ཨ་ནི་ད་ཁྱོད་རང་ཞབས་བཅགས་ཕྱི་བདར་བཏང་ཡ་དང་བང་སྒྲིག་ཡ་དེ་བྱེད་དགོས་མ་རེད། གད་ཕྱགས་ཤོག་གསུངས་ནས་ཨ་ནི་གད་ཕྱགས། གད་ཕྱགས་དུས་གཙུག་ལག་ཁང་གད་ཕྱགས་བཅུག་དུས་ཨ་ནི་སངས་རྒྱས་ཀྱི་ཨ་ནི་རྫུ་འཕྲུལ་ལ་བརྟེན་ནས་ཁོ་རང་ཕྱོགས་གཅིག་ནས་གད་ཕྱགས་ནས་མར་གཙང་མ་ཆགས་དུས་གཙང་མ་བཟོས་ཤིང་མར་མཐའ་ལ་སླེབས་དུས་ཕྱོགས་གཞན་དག་དེ་གད་སྙིགས་སླེབས་ཡོང་གི་རེད། ཕྱོགས་གཞན་དག་དེ་མར་གད་ཕྱགས་དུས་ཡང་ཕྱོགས་གཞན་དག་དེ་གད་སྙིགས་གང་ཡོང་གི་རེད། བྱས་ཙང་དེ་འདྲའི་ཆགས་བསྡད་ཀྱི་རེད། སངས་རྒྱས་ཀྱི་རྫུ་འཕྲུལ་ཁོ་རང་བསོད་ནམས་བསགས་ཡག་གི་ཆེད་དུ་དེ་བྱས་གད་ཕྱགས། ཨ་ནི་གད་ཕྱགས་དུས། ཨ་ནི་ཁ་ནས་ད་གད་ཕྱགས་ནས་ཏོག་ཙམ་ཡར་གྱི་འགྲོ་དུས་ཨ་ནི་སངས་རྒྱས་ཁ་ནས་ཚིག་གཉིས་ལབ་ཤོག་རྡུལ་སྤངས་དྲི་མ་སྤངས་ཟེར་ཞིག་རྡུལ་སྤངས་དྲི་མ་སྤངས་ཟེར་ད་ཚིག་འདི་ལབ། འདི་ལབ་ཡ་ལ་ཡང་མང་པོ་འགོར་ཡོད་རྒྱུ་ར། བྱས་ཙང་འོ་དེ་འདྲའི་ནང་ནས་ཚིག་འདི་གཉིས་འདི་ལབ་ནས་ཚིག་འདི་འདོན་གྱི་འདོན་གྱི་གད་ཕྱགས་ཤོག་ཟེར་ནས། འོ་ད་དེ་རྗེས་མ་དེ་དེ་འདྲས་ཅིག་གསུངས་རེད། ད་ཁོ་རང་ཚིག་འདི་གཉིས་དེ་རྡུལ་སྤངས་དྲི་མ་སྤངས་ལབ་ནས་ཚིག་འདི་གཉིས་དེ་འདོན་ནས་གད་ཕྱགས་བསྡད་དུས་ད་སྤྱིར་བཏང་འདི་ནས་མར་ལོ་རྒྱུས་དང་དེ་འདྲའི་རིང་པོ་ཡོད་རེད། ཚིག་མང་པོ་ཡོད་རེད། ད་ནི་མདོར་བསྡུས་ནས་བཤད་པ་ཡིན་ན་རྗེས་མ་ཁོ་རང་ཡར་ཡ་གིར་འགྲོ་ནས་བསོད་ནམས་བསགས། བསོད་ནམས་བསགས་དུས་ཨ་ནི་སྔོན་མ་ནང་བཞིན་རིག་པ་སྐྱོ་བོ་དེ་ཡང་མེད་པ་བྱས། རིག་པ་ཡ་གིར་འགྲོ། ཨ་ནི་སོ་སོ་འདུག་སེ་ཡ་གིར་འགྲོ་དུས་ཨོ་ད་རྡུལ་དང་དྲི་མ་སྤངས་ཟེར་ཡ་དེ། རྡུལ་ཟེར་ན་དེ་ལ་ཟེར་གོ་ར། བྱས་ཙང་འདི་རྡུལ་སྤངས་ཟེར་ཡ་དེ་འོ་ད་འདི་རྡུལ་ལབ་ཡ་དེ་ཕྱི་ལོགས་ཀྱི་ཁང་པ་གཙང་མ་བཟོས་ན་དེ་ལ་འདི་གཅིག་པོ་རེད་མི་འདུག་སོ་སོ་སེམས་ཀྱི་དེ་ལས་གལ་ཆེ་བ་དེ་སེམས་ནང་ལོགས་ཀྱི་རྡུལ། འདོད་ཆགས་ཞེ་སྡང་དང་དེ་ཚོ་མེད་པ་བཟོ་དགོས་ཀྱི་འདུག་དྲན། འོ་དེ་འདྲས་ཀྱི་ད་ཁོ་རང་གི་གོ་བ་ཆེན་པོ་ཞིག་རག་ནས་དེ་ནས་ཉམས་ལེན་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད། བྱས་ཙང་སངས་རྒྱས་ཀྱི་ཐབས་མཁས་པའི་མཛད་པ་དང་དེ་འདྲས་ལ་བརྟེན་ནས་དེ་འདྲས་ཀྱི་རིག་པ་སྐྱོ་པོ་ཚིག་གཅིག་དང་གཉིས་སྦྱང་མ་ཐུབ་མཁན་གྱི་རིག་པ་སྐྱོ་པོ་གཅིག་ཡང་ཨ་ནི་གཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡ་འོ་དེ་འདྲས་ཅིག་ཡོང་གི་ཡོད་རེད། བྱས་ཙང་། ད་དེ་ནས་ག་རེ་ད་ལོ་རྒྱུས་དེ་ནས་ག་རེ་གོ་ཐུབ་ཀྱི་རེད་ཟེར་ན། སྤྱིར་བཏང་ལོ་རྒྱུས་དེ་ཚོ་ལས་བསླབ་བྱ་མང་པོ་ལེན་ཡ་ཡོད་ར། ནམ་རྒྱུན་ང་ཚོ་ཆོས་རྐྱང་པ་མ་རེད། སྤྱི་ཚོགས་ནང་ལ་དེ་ག་རང་ར། བྱས་ཙང་། སངས་རྒྱས་ཀྱི་གསུང་བཀའ་འགྱུར་དེ་ཚོ་ནང་ལོགས་ལ། ད་གྲངས་ཀ་དེ་ངས་གསལ་པོ་ཞུ་ཐུབ་ཀྱི་མི་འདུག་སྟེ། ཕལ་ཆེར་བཞི་ཆ་གཅིག་ཙམ་ཡིན་ན་གསུམ་ཆ་གཅིག་ཙམ་ཡིན་ན་ད་དེ་འདྲས་ཅིག་ལོ་རྒྱུས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་རིགས་དེ་ད་ལོ་རྒྱུས་ཟེར་དུས་ད་བྱུང་བ། ད་དེ་ཡང་ད་དེང་སང་ལོ་རྒྱུས་དང་ད་དེ་འདྲ་ལས་ཁྱད་པར་མང་པོ་ཅིག་ཕྱེ་གི་རེད་བ། གང་ལྟར་མ་ལྟར་ཅིག་མི་གི་བྱུང་བ་བཤད་བསྡད་མཁན་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ག་དེ་ཚོ་ལས་བསླབ་བྱ་མང་པོ་ལེན་ཡ་ཡོད་རེད། བྱས་ཙང་འཕགས་པ་ལམ་ཆུང་པ་གིས་ད་ལྟ་ལོ་རྒྱུས་དེ་ལ་བརྟེན་ནས་ད་ང་རང་ཚོ་བསླབ་བྱ་ག་རེ་གོ་ཐུབ་ཀྱི་འདུག་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་དང་གཞན་འཇིགས་པ་ལས་གྲོལ་ཡ་དེ་ལ་ཐབས་ཤེས་དེ་མཁས་པ་ཞེ་པོ་ཅིག་ཡོད། ཐབས་ཤེས་ཆ་ཚང་རྫོགས་བསྡད་མཁན་ཅིག་ཡིན་པ་ཅིག་གོ་ཐུབ་ཀྱི་འདུག་དེ་ཙམ་མ་ཡིན་པ། ཁོ་རང་གད་ཕྱགས་དེ་འདྲ་བྱེད་དུས་བསོད་ནམས་བསགས། བསོད་ནམས་བསགས་དུས་ཨ་ནི་ཤེས་ཡོན་དང་ཚང་མ་ཡར་རྒྱས་འགྲོ་རེད་ཟེར་དུས་དེ་གཅིག་བསླབ་བྱ་གཅིག་གོ་ཐུབ་ཀྱི་འདུག་ ཨ་ནི་གད་འཕྱག་ཡ་དང་དེ་ཚོའི་སྐབས་ལ་བསམ་བློ་བཏང་སྟངས་དང་དེ་འདྲའི་དབང་གིས་ཨ་ནི་བསོད་ནམས་བསགས་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་སོ་སོ་བསོད་ནམས་བསགས་ཡ་གི་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན། གད་འཕྱག་ཡ་དང་ག་རེ་ཡིན་པ་ཡིན་ན་ཡང་སོ་སོ་ནང་ལོགས་ཀུན་སློང་འཁྱེར་སྟངས་ཀྱི་དབང་གིས་བསོད་ནམས་བསགས་ཡ་ཡོད་རེད། ད་ལྟ་གཙུག་ལག་ཁང་གད་འཕྱག་ནས་བསོད་ནམས་བསགས་ལབ་དུས་གཙུག་ལག་ཁང་གད་འཕྱག་ནས་བསོད་ནམས་བསགས་ཡ་ཡོད་པ། སོ་སོའི་ཁང་པ་གད་འཕྱག་ནས་བསོད་ནམས་བསགས་ཡ་མེད་པ་དེ་འདྲས་མ་རེད། སོ་སོའི་ཁང་པ་ནང་ལོགས་ལ་ཅིག་སྐུ་འདྲ་དང་དེ་འདྲས་ཡོད་རེད། སོ་སོ་ཁ་སྣོན་བྱེད་ཡ་དང་དེ་འདྲས་བྱེད་དགོས་རེད། ང་རང་ཚོ་ཅིག་སྨོན་ལམ་རྒྱག་ཡ་འདྲ་བོ་དང་ག་རེ་ཡིན་ན་བྱེད་ཀྱི་རེད་བ། བྱས་ཙང་དེ་འདྲས་ཀྱི་སྐབས་ལ། སོ་སོ་དེ་སྐྱིད་པོ་དང་ཅིག་མཛེས་པོ་དང་དེ་འདྲའི་གཅིག་པོ་བསམ་བློ་མ་བཏང་བ་བྱས། ཅིག་འདི་ནང་ལ་ཅིག་སངས་རྒྱས་དང་དེ་འདྲའི་མང་པོ་ལྷ་སྐུ་རྟེན་གསུམ་བཞུགས་ཡོད་པ་དང་དེ་ཚོ་ལ་གུས་ཞབས་དང་། སོ་སོ་གི་ཁ་སྣོན་བྱེད་ཡ་དང་དེ་འདྲའི་གི་སྐབས་ཀྱི་དེ་འདྲའི་ལ་ཅིག་ཆེ་བསྟོད་དང་གུས་ཞབས་དང་དེ་འདྲའི་གི་བསམ་བློ་བཏང་ཞིག་གད་འཕྱག་ཡ་དང་དེ་འདྲ་བྱེད་པ་ཡིན་ན་དེ་བསོད་ནམས་རླབས་ཆེན་བསགས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་བསོད་ནམས་བསགས་ཡ་གི་ཐབས་ཤེས་དེ་ལ། ཅིག་ཆུ་ཚོད་གཅིག་དང་གཉིས་སྐར་མ་ཁ་ཤས་ཅིག་གདན་སྒང་ལ་བསྡད་དུས་བསམ་བློ་བཏང་ཡ་གཅིག་པོ་མ་ཡིན་པ། གཟུགས་པོ་གི་འགུལ་སྐྱོད་རྒྱབ་སྟངས་སྐད་ཆ་བཤད་སྟངས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བསོད་ནམས་བསགས་ཡ་གི་ཐབས་ཤེས་མང་པོ་གསུངས་ཡོད་རེད། དེང་སང་ཡིན་ན་ཆ་བཞག་ན་དཔལ་འབྱོར་བསགས་མཁན་ཅིག་ཡིན་ན་དེ་ག་རང་རེད་བ། ཁོ་ཅིག་ཉིན་དང་མཚན་ཆུ་ཚོད་24་རིང་ག་ལ་ཁོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་ཐབས་ཤེས་ཅིག་བཤད་བསྡད་དགོས་ར། བྱས་ཙང་འདི་ནང་བཞིན་ཆོས་ཕྱོགས་ལ་བསོད་ནམས་བསགས་ཡ་དེ་ཡང་ཆུ་ཚོད་24་རིང་ག་ལ་བསོད་ནམས་བསགས་ཡ་ཅིག་ལས་ཀ་ག་རེ་བྱེད་པ་ཡིན་ན་བསོད་ནམས་བསགས་ཡ་ཡོད་པ། དགོང་དག་གཉིད་ཁུག་པའི་སྐབས་ལ་བསོད་ནམས་བསགས་ཡ་ཡོད་པ། འོ་དེ་འདྲས་ཅིག་གསུང་གི་ཡོད་རེད། ད་འདི་སོ་སོའི་དོ་སྣང་དང་ལག་ལེན་བསྟར་ཐུབ་དང་མ་ཐུབ་ཟེར་ཡ་དེ་འདི་སོ་སོ་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ཅིག་རེད། ད་འོ་དེ་འདྲས་ཅིག་རེད། ད་འདི་ག་རེ་ཅིག་ད་ང་ཚོ་ད་ལྟ་འདི་ཆགས་སོང་། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར། ད་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་གྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་བརྩེ་བ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ཁ་སང་སྔོན་མ་གོང་དུ་བཤད་པ་ནང་བཞིན་ང་རང་ཚོ་གི་སོ་སོ་རང་གིས་རང་ཉིད་ལ་བརྩེ་བ་ཡོད་པ། ཅིག་དེ་འདྲས་ཅིག་གིས་ཡང་སངས་རྒྱས་ཀྱིས་ང་རང་ཚོ་ལ་བརྩེ་བ་ཡོད་པ་དེ་མཚོན་ཐུབ་ཀྱི་མ་རེད་ཟེར་གྱི། འོ་བྱས་ཙང་འདི་ལས་ལྷག་པའི་བརྩེ་བ་ཡོད་རེད་ཟེར་ནས་ཁ་སང་ང་ཚོ་ཞུས་སོང་། བྱས་ཙང་འདི་འདྲས་རེད། བྱས་ཙང་ཀུན་ལ་ཐུགས་རྗེ་ཆེན་པོ་འདི་འདྲས་ཡིན་པ་ཡིན་ཙང་སེམས་ཅན་ཁ་ཤས་ལ་ཐག་རིང་བ་དང་ཁ་ཤས་ལ་ཐག་ཉེ་བ་ཟེར་མཁན་དེ་ད་རྩ་བ་ཉིད་ནས་ད་སྣང་སྲིད་ཡ་ཡོད་མ་རེད། བྱས་ཙང་འདི་འདྲས་རེད། བྱས་ཙང་འདི་འདྲས་ཡིན་དུས། ད་ནམ་རྒྱུན་ང་རང་ཚོ་འདི་འདྲས་ཡོང་གི་རེད། ད་སྤྱི་ཚོགས་ནང་ལོགས་ལ། སངས་རྒྱས་ལ་དད་པ་བྱེད་བསྡད་མཁན་གྱི་སྤྱི་ཚོགས་དང་། མི་སྒེར་དང་དེ་འདྲས་ཀྱི་ནང་ལོགས་ལ་དཔེར་ན། སོ་སོ་ལ་ཅིག་ཡག་པོ་ཡོང་ཡ་ལམ་འགྲོ་རྒྱུག་ཡ། སོ་སོ་གི་དཔེར་ན་ལས་ཀ་ནོར་འཁྲུལ་ཅིག་བྱས་ཡོད་པ་ཡིན་ན། ཅིག་སོ་སོ་གི་ལས་ཀ་ནོར་འཁྲུལ་ཅིག་བྱས་དོན་དུ་སོ་སོ་ལ་རྒྱལ་ཁ་ཐོབ་པའི་གི་ཆེད་དུ་ཨ་ནི་ཡང་ཅིག་ཆོས་བྱེད་ཡ་འདྲ་པོ་དང་སངས་རྒྱས་ལ་སྨོན་ལམ་རྒྱག་ཡ་འདྲ་པོ་དེ་འདྲས་བྱེད་བསྡད་མཁན་ཡོད་རེད། བྱས་ཙང་འོ་འདི་བྱེད་དུས་ད་འདི་ཡོང་ཡ་མེད་པ་ཅིག་རེད། སངས་རྒྱས་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་ཨ་ནི་ཁོ་འདི་ཕ་མས་སོ་སོའི་ཨ་ནི་འདི་ལ་དཔེར་ན་སོ་སོ་འདི་ཕ་མས་སོ་སོ་སྤུ་གུ་གཅིག་ལ་ཨ་ནི་བརྩེ་བ་ཡོད་པ་ནང་བཞིན་གྱི་དཔེ་ཧ་ཅང་གི་བརྩེ་བ་ཆེན་པོ་ཚད་ལས་བརྒལ་བ་ཅིག་ཡོད་རེད་བ། བྱས་ཙང་འདི་ཡོད་དུས་ཁོ་ཁ་ཤས་ལ་ཉེ་བ་དང་ཁ་ཤས་ལ་རིང་བ་ཟེར་མཁན་དེ་བཟུང་སྲིད་ཡ་ཡོད་མ་རེད། བྱས་ཙང་འདི་མེད་དུས་སོ་སོ་རང་ཉིད་ཀྱི་ངོས་ནས་ད་ནོར་འཁྲུལ་ཅིག་བྱས་རང་རྒྱལ་གཞན་ཕམ་ཡ་གི་ལས་ཀ་ཅིག་དང་ཀུན་སློང་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་འཁྱེར་ནས་འདི་ཡང་ཅིག་རྡོ་བ་ཅིག་སྨོན་ལམ་བརྒྱབ་བསྡད་ཡ་དང་དེ་འདྲས་བྱས་ནས་རེ་བ་བརྒྱབ་ནས་ཅིག་ཞབས་བརྟན་འདྲ་བྱས་ནས་ཡག་པོ་ཡོང་ཡ་རེ་བ་བརྒྱབ་བསྡད་མཁན་དེ་འདྲས་ད་མང་པོ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་འདྲ་བོ་དེ་བསམ་བྱས་པ་ཡིན་ན་ནོར་འཁྲུལ་རེད། འདི་ཡོང་ཡ་ཁྱོན་ནས་ཡོད་མ་རེད། ག་རེ་མེད་པ་དེ་སངས་རྒྱས་ཀྱིས་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་ཟེར་ཡ་དེ། ཚང་མ་ལ་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ། འོ་འདི་ལ་སངས་རྒྱས་ཀྱི་གཟིགས་ཚུལ་དེ་འདི་འདྲས་ཅིག་རེད། བྱས་ཙང་འདི་འདྲས་ཅིག་གི་ངོ་ལ་ཨ་ནི་སོ་སོའི་ངོས་ནས་སྨོན་ལམ་རྒྱབ་སྟངས་དང་སྤྱོད་པ་དེ་འདི་འདྲས་ཅིག་བསྟན་བསྡད་པ་ཡིན་ན། ད་དཔེར་ན་ང་རང་ཚོ་མི་ཐ་མལ་པའི་སྐད་ཆ་འདྲ་ཅིག་བཤད་ན། སངས་རྒྱས་ཐུགས་ཕམ་ཡག་གི་དོན་དག་ཅིག་རེད་མ་གཏོགས་འདི་འདྲས་ཀྱི་སྨོན་ལམ་བརྒྱབ་ནས་རེ་བ་འགྲུབ་ཡ་ཅིག་ཁ་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ། ཉེ་རིང་མེད་པ་ཟེར་གྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད། སངས་རྒྱས་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་ཡིན་ན། ཨ་ནི་ཅིག་མི་ཁ་ཤས་ཡག་པོ་ཆགས་འགྲོ་ཡ་དང་མི་ཁ་ཤས་ཨ་ནི་ཅིག་ལམ་འགྲོ་མ་རྒྱུག་ཡ་དང་དེ་འདྲ་ཡོང་ཡ་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། ད་འདི་ཚོ་གཙོ་བོ་སོ་སོ་ལས་ལ་ཐུག་འགྲོ་གི་ཡོད་རེད། སོ་སོའི་ངོས་ནས་ཅིག་ལས་དེ་སྡུག་ག་ཅིག་བསགས་ཡོད་ན། དེ་གི་དུས་ཚོད་དེ་སླེབས་དུས་ཨ་ནི་སངས་རྒྱས་ཡིན་ན་དམིགས་བསལ་ག་འདི་ལས་ཀྱི་ནུས་པ་དེ་དང་སངས་རྒྱས་ཀྱི་ནུས་པ་གཉིས་དེ་གཅིག་པ་རེད་ཟེར་ལབ་དགོས་ནམ་རྒྱུན། ལས་ཀྱི་ནུས་པ་བྱས་ཙང་སོ་སོ་གི་ལས་ངན་པ་ཅིག་བྱས་ནས་འདི་གི་འབྲས་བུ་ཅིག་གྲུབ་ཚར་དུས། ཨ་ནི་སངས་རྒྱས་ཀྱིས་དེ་ལས་ཡང་ཁོ་སྐྱབས་ཡས་ཁ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་གལ་ཆེ་ཤོས་དེ་ད་གིན་སྔོན་མ་ལབ་པ་ནང་བཞིན་སངས་རྒྱས་ཀྱིས་མ་ཨ་ནི་སངས་རྒྱས་དེ་ག་རེ་རེད་ཟེར་ན་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་འདུག་བྱས་ཙང་སངས་རྒྱས་ཀྱིས་མ་ལམ་སྟོན་གནང་བཞག་པ་དེ་ནི་སོ་སོའི་ངོས་ནས་ཨ་ནི་སོ་སོ་གི་སེམས་ལ་བལྟ་ནས། ཚུར་བརྟག་དཔྱད་བྱས་ནས་སོ་སོའི་ངོས་ནས་ལག་ལེན་ཡག་པོ་ཅིག་བསྟར་ཡོད་ན་ཨ་ནི་དེ་ག་རང་གིས་ཨ་ནི་བསོད་ནམས་བསགས་ཡོང་གི་རེད། བསོད་ནམས་བསགས་སོང་ན་ཨ་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་གསུངས་རེད། བྱས་ཙང་བསོད་ནམས་བསགས་དུས་སོ་སོ་ལས་ཀ་ཡིན་ན་དོན་དག་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་ལམ་འགྲོ་ཅིག་རྒྱུག་འགྲོ་གི་རེད། བྱས་ཙང་འདི་འདྲས་ཅིག་རེད། བྱས་ཙང་། དེ་འདྲས་བྱེད་དུས་ད་ང་ཚོ་དེ་འདྲས་ཡོང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་ག་རེ་ལབ་དགོས་ཟེར་ན། ལས་འབྲས་སྤང་བླང་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལས་འབྲས་ཟེར་དུས་ད་ང་ཚོ་ད་ཅིག་ཁྱེད་རང་ཚོ་ཅིག་གཏིང་ཟབ་པོ་དང་རྒྱ་ཆེན་པོ་འདྲ་བོ་གང་མ་ཤེས་པ་ཡིན་ན་ཡང་། མི་དགེ་བཅུ་སྤངས་ཟེར། མི་དགེ་བཅུ་ཟེར་ཡ་དེ་འདྲས་ད་ནམ་རྒྱུན་ནས་གོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་དང་འབྲེལ་བའི་ཅིག་མི་གཞན་དག་ལ་ཅིག་གནོད་པ་མ་སྐྱེལ་ཟེར་ཡ་ཅིག་འོ་ད་དེ་ཚོ་ཁྲིད་དེ་ནམ་རྒྱུན་ནས་སོ་སོ་གོ་བསྡད་ཀྱི་ཡོད། ད་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཤེས་དུས་དེ་ཚོ་གི་ཕྱོགས་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་ད་ཆོས་ལག་ལེན་ཟེར་ཡ་དེ་ལས་འབྲས་སྲུང་ཡ་དེ་རང་རེད། སོ་སོའི་ངོས་ནས་བྱེད་དགོས་ཡ་དེ་ལས་འབྲས་ཡག་པོ་སྲུང་། ག་དུས་ཡིན་ན་སོ་སོ་ཅིག་བསོད་ནམས་བསགས་ཡ་དང་དེ་འདྲའི་ངོས་ལ་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་ངས་ད་ལྟ་རང་ངས་བཤད་སོང་། སོ་སོའི་ངོས་ནས་ལས་ངན་པ་དེ་བྱས་ཚར་བ་ཡིན་ན་ནི་སངས་རྒྱས་ཡིན་ན་ཁ་སྐྱབས་ཐུབ་ཀྱི་མ་རེད་ཟེར། དཔེར་ན་དེ་འདྲ་ཡོད་རེད། ད་གིན་ང་ཚོ་ལྷས་བྱིན་སྐོར་ལ་བཤད་ཡིན་པ། བྱས་ཙང་ལྷས་བྱིན་ནི་སངས་རྒྱས་བཅོམ་ལྡན་འདས་དང་ཧ་ཅང་གི་སྤུན་ཀྱག་ཉེ་བོ་ཅིག་རེད་དེ། ཁོ་རང་ཚེ་འདི་ལ་སྡུག་ག་མང་པོ་བྱས་པ་ཡིན་ཙང་ལྷས་བྱིན་གྲོངས་ནས་དམྱལ་བ་ནང་སྐྱེ་བའི་ལོ་རྒྱུས་ཡོད་རེད། དེ་འདྲ་རེད། ད་དཔེར་ན་སངས་རྒྱས་ཀྱི་ཞབས་ཕྱི་གཅིག་ལ་ཀུན་དགའ་བོ་ཟེར་ཡ་ཅིག་ཡོད་རེད། ཀུན་དགའ་བོ་དེ་ཨ་ནི་སངས་རྒྱས་དང་སྤུན་ཀྱག་འགྲོ་གི་ཡོད་རེད། བྱས་ཙང་ཡིན་པ་ཡིན་ན་ཡང་སངས་རྒྱས་དགོངས་པ་མ་རྫོགས་པའི་སྔོན་ལ་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡོད་མ་རེད། བྱས་ཙང་སངས་རྒྱས་དགོངས་པ་མྱ་ངན་ལས་འདས་ཚར་དུས་ཉེ་དུ་ཆེན་པོ་འོད་སྲུང་དང་དེ་ཚོ་གིས་ཁོ་རང་ལ་ཅིག་ཡང་ཅིག་ཆད་པ་དང་ཉེས་པ་དེ་འདྲའི་མང་པོ་ཅིག་བཅད་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲའི་བྱུང་བ་རེད། བྱས་ཙང་དེ་འདྲའི་ནང་བཞིན་གྱི་ལོ་རྒྱུས་མང་པོ་ཡོད་རེད། འདི་ག་རེ་རེད་ཟེར་ན། སོ་སོའི་ངོས་ནས་ལས་འདི་བྱས་ཚར་ན། ཨ་ནི་སངས་རྒྱས་སོ་སོའི་འཁྲིས་ལ་བཞུགས་ཡོད་པ་ཡིན་ན་ཡང་ཁ་འདི་སྐྱབས་ཐུབ་ཡ་ཁ་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་སྐྱབས་སྟངས་འདི་མར་ལམ་སྟོན་གནང་གི་རེད། ལམ་སྟོན་གནང་བཞག་པ་འདི་སོ་སོའི་ལག་ལེན་བསྟར་ནས་ལག་ལེན་མ་ནོར་བ་ཅིག་བསྟར་དགོས་ཡ་འདི་གལ་ཆེན་པོ་རེད། འོ་འདི་ཡིན། བྱས་ཙང་དེ་འདྲ་ཡིན་ཙང་སྐྱབས་འགྲོ་བྱེད་དུས་བསམ་བློ་བཏང་སྟངས་གཅིག་དེ་འདྲ་ཡོད་རེད། སངས་རྒྱས་ལ་སྐྱབས་འགྲོ་བྱེད་སྟངས་དེ་ག་འདྲ་རེད། སོ་སོ་བསམ་ཚུལ་གཅིག་བསམ་བློ་བཏང་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། སྐྱབས་སྟོན་པ་པོ་ལ། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ལ་ང་ཚོ་སྐྱབས་འགྲོ་བྱེད་དུས་སངས་རྒྱས་ཀྱིས་ག་འདྲས་སྐྱབས་ཀྱི་རེད་ཟེར་ན། སངས་རྒྱས་ཀྱིས་མར་ཨ་ནི་ཆོས་ལམ་སྟོན་གནང་གི་རེད། ཨ་ནི་དེ་སོ་སོའི་ལག་ལེན་ཚུལ་བཞིན་དུ་བསྟར་བ་ཡིན་ན། སོ་སོ་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་དང་དེ་འདྲས་ཅིག་སོ་སོའི་ལག་ལེན་ཡག་པོ་ཅིག་བསྟར་ཐུབ་པ་ཡིན་ན། སོ་སོ་ཅིག་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ནང་སྐྱེ་བ་ལེན་གྱི་མ་རེད་ཟེར་ཡ་ཅིག་དེ་འདྲ་གཏན་འཁེལ་འགྲོ་གི་རེད། བྱས་ཙང་འདི་ལས་ལྷག་ཙམ་ཅིག་གི་ཅིག་བསླབ་པ་གསུམ་འདྲ་བོ་དང་དེ་འདྲས་ཀྱི་ཉམས་ལེན་འདྲ་བོ་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན་སོ་སོ་འཁོར་བ་ལས་ཐར་འགྲོ་གི་རེད། བྱས་ཙང་ཨ་ནི་ཆོས་འདི་སྐྱབས་དངོས་རེད། ཆོས་འདི་ཨ་ནི་སོ་སོ་དངོས་སུ་ད་སྐྱབས་མཁན་འདི་ཆོས་འདི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཁ་སང་ང་ཚོ་ཆོས་ངོས་འཛིན་དུས་ཆོས་དཀོན་མཆོག་ཟེར་ཡ་དེ་འགོག་བདེན་དང་ལམ་བདེན་ཟེར་ལབ་རོ། ད་འདི་འདི་གི་ནང་ནས་མཐར་ཐུག་པ་འདྲ་བོ་ཅིག་རེད། ལམ་བདེན་འདི་གི་ལམ་བདེན་ཟེར་ཡ་དེ་ག་རེ་རེད་ཟེར་ན། སོ་སོའི་རྒྱུད་ཀྱི་ཅིག་འདོད་ཆགས་དང་ཞེ་སྡང་ལ་སོགས་པའི་སྐྱོན་དེ་ཚོ་རྩ་བཀོག་བཏང་མཁན་དེ་རེད། འགོག་བདེན་ཟེར་དུས་རྩ་བཀོག་བཏང་ཚར་དུས་ཨ་ནི་འགོག་བདེན་ཟེར་ཡ་དེ་ཐོབ་དགོས་རེད། བྱས་ཙང་སྐྱོན་གང་ཡང་མེད་པ་ཅིག་ཐོབ་དགོས་རེད། བྱས་ཙང་འདི་རེད། ད་དེ་གི་དང་པོ་འདི་གནས་ཚད་མཐོ་ཤོས་དེ་རེད། དེ་མ་ཡོང་བའི་སྔོན་ལ་ག་རེ་དགོས་ཀྱི་རེད་ཟེར་ན། ཅིག་གནས་སྐབས་སོ་སོའི་ ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་དང་། ཅིག་དེ་འདྲའི་འདྲ་བོ་ཞིག་ནས་ཅིག་སྡིག་པ་ག་རེ་ག་ཚོད་ཐུབ་ཐུབ་ཀྱི། ད་དེ་རིང་ནས་བཟུང་སྟེ་གཙང་མ་གཙང་རྐྱང་ཟེར་ཡ་དེ་ད་ཁག་པོ་རེད་བ། ཡིན་ན་ག་ཚོད་ཐུབ་ཐུབ་ཀྱི་སྤང་ག་ཚོད་ཐུབ་ཐུབ་བྱེད་ཡ་དང་། དགེ་བ་ཡིན་ན་ག་ཚོད་སྒྲུབ་ཐུབ་ཐུབ་བྱེད་དུས། ཨ་ནི་སོ་སོ་ཅིག་སྐྱེ་བ་རེ་རེ་བཞིན་དུ་ཡིན་ན་འདྲ། དུས་ཚོད་རེ་ལོ་རེ་རེ་བཞིན་དུ་ཡིན་ན་འདྲ། ཡར་རྒྱས་འགྲོ་གི་རེད། བྱས་ཙང་འོ་དེ་ཡིན་དུས་སྐྱབས་དངོས་དེ་ཆོས་དེ་རེད། ད་དགེ་འདུན་ཟེར་ཡ་དེ་སྐྱབས་འཕྲོད་པའི་ཟླ་གྲོགས་རེད། སོ་སོ་གི་ཁ་མིག་ཡར་ལྟ་བྱེད་ས་འདྲ་བོ། དཔེ་ལྟ་ས་འདྲ་བོ། ཅིག་གི་སོ་སོ་ལམ་ཁ་ཐག་རིང་པོ་དང་སྡུག་ཅག་ཉེན་ཁ་ཚ་པོ་དེ་འདྲ་ལ་འགྲོ་དགོས་ཀྱི་ཡོད་ན། སོ་སོ་ལ་རོགས་པ་ཞིག་དགོས་ཀྱི་ར། འོ་འདི་འདྲ་བོ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས། ཁ་སང་དང་པོ་ང་ཚོ་སྐད་ཆ་ཞིག་བཤད་ཡིན་པ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དུས། འོ་དེ་དུས་ངས་རོབ་ཙམ་ཞིག་བཤད་ཡིན་པ། བྱས་ཙང་སངས་རྒྱས་ཆོས་དགེ་འདུན་ཟེར་ང་ཚོ་ཐར་པ་གོ་འཕང་འདོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་དེ་གསུམ་ཀ་དགོས་རེད། ཅིག་དོན་དག་ཆུང་ཆུང་དེ་འདྲའི་ལ་ཨ་ནི་སྐྱབས་གཅིག་མ་གཏོགས་མེད་པ་ཡིན་ན་འགྲིག་གི་རེད། སངས་རྒྱས་གཅིག་པོ་ལ་སྐྱབས་བཅོལ་ན་འགྲིག་གི་རེད། དགེ་འདུན་གཅིག་པོ་ལ། དེ་ཡང་དགེ་འདུན་བྱེ་བྲག་པ་གཅིག་ལ་སྐྱབས་བཅོལ་ན་ཡང་འགྲིག་གི་རེད། ག་རེ་ཟེར་ན། དཔེར་ན་ང་ཚོ་སོ་སོ་ལ་ཅིག་ན་ཚ་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་པ་རུ་སྨན་མ་ཟ་ན་ཡང་ཁོ་འཕྲོད་བསྟེན་བྱེད་ན་ཡང་དྲག་འགྲོ་ཡ་འདྲ་བོ་དང་། པ་རུ་སྨན་ཅིག་ཆུང་ཆུང་གཅིག་གཉིས་ཅིག་ཟ་ན་ཡང་དྲག་འགྲོ་ཡ་ཡོང་གི་རེད། ད་ན་ཚ་ཆེན་པོ་ཅིག་ཡོད་པ་ཡིན་ན་སོ་སོ་ལ། ཡོད་དུས་སྨན་པ་ཡག་པོ་ཅིག་དགོས་རེད། དེ་གིས་ཨ་ནི་སྨན་སྤྲད་ཟ། དེ་ནས་སོ་སོ་ལ་ཅིག་ན་བའི་སྐབས་ལ་རོགས་པ་བྱེད་མཁན་གྱི་ནད་གཡོག་དང་། ད་ཅིག་སྨན་ཁང་ནང་སྨན་ཞབས་འདྲ་བོ་དང་ག་རེ་ཡིན་ན་དེ་འདྲའི་ཡག་པོ་ཅིག་དགོས་རེད། བྱས་ཙང་འོ་དེ་ནང་བཞིན་ཅིག་རེད། བྱས་ཙང་ཐར་པའི་གོ་འཕང་འདོད་མཁན་ཅིག་ཡིན་པ་ཡིན་ན་དཀོན་མཆོག་གསུམ་ཀ་དགོས་རེད་ཟེར་ཡ་དེ། སངས་རྒྱས་དེ་སྨན་པ་འདྲ་བོ་དེ་རེད། ཆོས་དེ་སྨན་འདྲ་བོ་དེ་རེད། ཨ་ནི་ཅིག་དགེ་འདུན་དེ་ཨ་ནི་ཅིག་སོ་སོ་ལ་རོགས་པ་བྱེད་མཁན་གྱི་ནད་གཡོག་འདྲ་བོ་དང་འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ལམ་ཁ་ཐག་རིང་པོ་ཉེན་ཁ་ཆེན་པོ་ཅིག་ལ་འགྲོ་དུས་རོགས་པ་བྱེད་མཁན་འདྲ་བོ་ཅིག་རེད་དགེ་འདུན་དེ། བྱས་ཙང་འོ་དེ་འདྲས་ཅིག་རེད། བྱས་ཙང་སྐྱབས་འགྲོ་བྱེད་དུས་སོ་སོ་སེམས་ནང་བསམ་ཚུལ་དེ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ད་དཔེར་ན་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་ཐུབ་ཡ་གི་ནུས་པ་ཡོད་པ། ཨ་ནི་ད་འདི་དེ་ཚོ་ངོ་སྤྲོད་ཅིག་བྱུང་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ད་ཁ་སང་སྔོན་མ་དང་པོ་དེ་ལ་སྐྱབས་འགྲོའི་རྒྱུ་སྐད་ཆ་བཤད་དུས་འཇིགས་པ་དང་དད་པ་ཟེར་ཡ་ཞིག་འདུག་དེ་ནང་ནས་ད་དད་པ་ཟེར་ཡ་འདི་ད་འདི་དུས་ངས་དད་པ་ཟེར་ཡ་འདི་ལ་དམིགས་བསལ་འགྲེལ་བཤད་རྒྱག་ཡོད་མ་རེད། བྱས་ཙང་དད་པ་ཟེར་ཡ་འདི་ད་དེ་ཚོ་ལ་བརྟེན་ནས་གོ་དགོས་ཀྱི་ཡོད་རེད། སངས་རྒྱས་ཟེར་མཁན་འདི་ལ་ཡོན་ཏན་ག་འདྲ་ཅིག་འདུག་འདི་ང་རང་ཚོ་སྐྱབས་པ་ཡིན་ན་སྐྱབས་ཡ་གི་ནུས་པ་ག་འདྲ་ཅིག་འདུག་སངས་རྒྱས་ཆོས་དགེ་འདུན། སངས་རྒྱས་ཟེར་མཁན་དེ་དེ་འདྲའི་གི་ཡོན་ཏན་ཅིག་དང་རྩ་ཆེན་པོ་དེ་ག་འདྲས་སེ་བྱུང་རེད་ཟེར་ན། ཆོས་འདི་ཉམས་ལེན་བྱས་ནས་བྱུང་རེད། སངས་རྒྱས་ཁོ་རང་གིས་ཆོས་ཉམས་ལེན་ག་རེ་བྱས་བཞག་ཡོད་པ་དེ་དེ་ག་རང་མར་གསུང་གི་ཡོད་རེད། བྱས་ཙང་ང་རང་ཚོས་འདི་དང་གཅིག་པ་ཅིག་བྱེད་ཐུབ་པ་ཡིན་ན་དེ་དང་གཅིག་པ་ཅིག་ཆགས་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ལ་ཡིད་ཆེས་ཟེར་ན་མི་འདུག་དད་པ་ཟེར་ན་མི་འདུག་དེ་སྐྱེ་ཡ་གི་ད་ཅིག་རྒྱུ་མཚན་འདྲ་བོ་དང་འགྲེལ་བཤད་འདྲ་བོ་དེ་ཅིག་བྱུང་སོང་། རིན་པོ་ཆེ་གིས་གཉིད་ཁུག་དུས་སྐབས་སུ་ཡང་བསོད་ནམས་བསགས་ཐུབ་ཀྱི་རེད་གསུངས་སོང་ཨ། ཨ་ནི་ང་རང་ཚོ་ནམ་རྒྱུན་ད་ཆུ་ཚོད་8་ད་ག་སེ་འཕྲོ་བརླག་བཏང་འགྲོ་གི་འདུག་ཨ། ཉི་མ་རེ་རེ་གཉིད་ཁུག་དུས་སྐབས་སུ། ཨ་ནི་དེ་སྐབས་སུ་ང་ཚོ་བསོད་ནམས་ག་འདྲ་བསགས་ཐུབ་ཀྱི་རེད། རེད། གཉིད་ཟེར་ཡ་དེ་འདི་རེད། སེམས་བྱུང་གཅིག་ལ་བཞག་ཡོད་རེད། ད་སེམས་བྱུང་གི་ནང་ལོགས་ནས་ད་དཔེར་ན་འགྲེལ་བཤད་གདུང་བདེ་བ་ཞིག་བརྒྱབ་ན་ཁོ་འགྱུར་བ་འགྲོ་ཡ་ཡོད་ངེས་ཅིག་རེད། གཉིད་ཁོ་རང་དགེ་བ་མ་རེད། མི་དགེ་བ་མ་རེད། ཁོ་རང་ཁ་ཐུག་བཤད་ན་སྤྱིར་བཏང་ལུང་མ་བསྟན་ཅིག་རེད། ཁོ་རང་ལ་ཀུན་སློང་བཟང་པོ་ཞིག་བྱུང་ན་དགེ་བའི་ཕྱོགས་ལ་འགྲོ་ཡ་ཡོད་བ། ཀུན་སློང་ངན་པ་ཞིག་བྱུང་ན་མི་དགེ་བའི་ཕྱོགས་ལ་འགྲོ་ཡ་ཡོད། མི་དགེ་བ་ཆགས་ཡ་ཡོད་པ་དེ་འདྲ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས། དང་པོ་མར་མ་ཉལ་བའི་སྔོན་ལ་ཅིག་དཔེར་ན་སྐྱབས་འགྲོ་འདྲ་བོ་དང་། ཁ་སང་ངས་ལབ་པ་ནང་བཞིན་སངས་རྒྱས་ཀྱི་སྐུ་འདྲ་བོ་དང་དེ་འདྲའི་བསམ་བློ་དང་། དེ་འདྲའི་དད་པ་འདྲ་བོ་ཅིག་སྐྱེ། དེ་འདྲའི་གི་ཚོར་སྣང་འདྲ་བོ་ཅིག་སྒང་ནས་གཉིད་དེ་འགྲོ་བ་ཡིན་ན། ད་ཆུ་ཚོད་7་8་ག་ཚོད་ཡིན་ན་ཆ་ཚང་བསོད་ནམས་བསགས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་རེད། ཨ་ནི་བྱས་ཙང་འདི་ནང་བཞིན་མི་དགེ་བ་ཡང་ག་འདྲས་ཡོང་གི་རེད་ཟེར་ན། དཔེར་ན་གཉིད་ལམ་གྱི་ནང་ལ་དཔེར་ན་མི་བསད་ཡ་འདྲ་བོ་དང་། སོ་སོ་མ་དགའ་བ་ཅིག་ལ་སེར་སྣ་བྱེད་ཡ་འདྲ་བོ་དང་། དེ་འདྲས་ཀྱི་གཉིད་ལམ་འདྲ་ཅིག་བཏང་སོང་ན། ད་གཉིད་ལམ་ཟེར་མཁན་དེ་རང་དབང་མེད་པར་བཏང་གི་རེད་བ། ཁོ་རང་ཁ་ཐུག་མི་དགེ་བ་རེད་གསུངས་ཡོད་མ་རེད། བྱས་ཙང་གཉིད་ལམ་འདི་བཏང་དུས་ཨ་ནི་གཉིད་སད་དུས་ཙམ་པ་ལ་འོ་ད་འདི་དངོས་གནས་ཡག་པོ་བྱུང་བསམ་ཡ་འདྲ་བོ། སོ་སོ་འདོད་པ་ཁེངས་བསྡད་ཡ་འདྲ་བོ། སོ་སོ་སེམས་ནང་དགའ་པོ་བྱེད་ཡ་འདྲ་བོ། དེ་འདྲས་ཀྱི་བསམ་བློ་བཏང་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། བྱས་ཙང་འདི་མི་དགེ་བ་ཆགས་འགྲོ་གི་རེད། བྱས་ཙང་ཁྱེད་རང་ཚོ་ད་ལྟ་དཔེ་མཚོན་འདྲ་བོ་གཅིག་ཧ་གོ་བསྡད་ཡོད་རེད། ག་རེ་ལབ་ན། ཁྱེད་རང་ཚོ་ད་ལྟ་དབང་ཞུ་ཡས་དང་དེ་འདྲའི་མང་པོ་བྱེད་མྱོང་ཡོད་ར། བྱེད་དུས་ཨ་ནི་རྩྭ་ཀུ་ཤ་ཅིག་གནང་བྱས། སང་ཉིན་དབང་ཞུ་ཡ་ཡིན་ན་དེ་རིང་འདི་རྩྭ་ཀུ་ཤ་ཞིག་གནང་བྱས་དགོང་དག་ཉལ་དུས་ཨ་ནི་སོ་སོ་གི་བླ་མ་དང་དེ་འདྲས་ལ་སྨོན་ལམ་ཡག་པོ་བརྒྱབ། སྔགས་བགྲང་། དེ་འདྲས་བྱས་ནས་ཉལ་དང་ཨ་ནི་སང་ཉིན་རྨི་ལམ་ནི་རྟགས་བསྟན་གྱི་རེད་ཟེར་ཡ་འདྲ་བོ་དེ་འདྲས་གསུང་གི་འདུག་བྱས་ཙང་འོ་འདི་ག་རེ་རེད། རྨི་ལམ་དེ་དེ་འདྲས་འགྱུར་བ་བཏང་ཡ་ཡོད་པ་ཅིག་གོ་དགོས་རེད། གཅིག་ནི་ད་དེ་ང་རང་ཚོ་སྤྱིར་བཏང་ད་ལྟ་ང་ཚོ་འཚོ་བའི་ནང་ལ་བྱེད་སྟངས་ཅིག་རེད། དེ་ནས་ཡང་གནས་ཚད་མཐོར་མཐོར་འགྲོ་ན། བྱང་ཆུབ་སེམས་དཔའ་དང་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་གཉིད་ལམ་གྱི་ནང་ནས་ཨ་ནི་གཞན་དག་གི་དྲུང་དུ་ཆོས། བླ་མ་དང་སངས་རྒྱས་དང་དེ་འདྲའི་གི་དྲུང་དུ་ཆོས་ཞུ་གར་འགྲོ་ཡ་ཡོད། གཉིད་ལམ་གྱི་ནང་ནས་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་ཡོད་བ། འོ་དེ་འདྲའི་གསུངས་ཡོད། དེ་ཚོ་གནས་ཚད་མཐོ་པོ་སྐད་ཆ་རེད། ད་ད་ལྟ་ང་རང་ཚོས་བྱེད་ཐུབ་ཡ་དེ་གཉིད་ལམ་མ་ཁུག་པའི་སྔོན་ལ་སོ་སོ་སྐྱབས་འགྲོ་འདྲ་བོ་བྱེད། སྨོན་ལམ་ཡག་པོ་རྒྱག་དགེ་བ་ཕྱོགས་ལ་བསམ་བློ་བཏང་བྱས་ཉལ་བ་ཡིན་ན་གཉིད་ཆུ་ཚོད་ག་ཚོད་ཁུག་པ་ཡིན་ན་དགེ་བ་ཆགས་བསྡད་ཀྱི་ཡོད་རེད། ད་དྲི་བ་བཏང་མཁན་ཞེ་དྲག་མེད་ན་གཉིད་དེ་སྐོར་ལ་ངས་ཡང་བསྐྱར་ཡང་གཅིག་བཤད་སྙིང་བྲོ་སོང་། ང་ཚོ་གཉིད་ཁུག་དུས་སྤྱིར་བཏང་འདི་འདྲ་རེད། ང་ཚོ་མི་ཟེར་མཁན་འདི་ལ་ཤེས་པ་རགས་པ་ཕྲ་མོ་ཟེར་ན་འདི་འདྲའི་མང་པོ་ཅིག་བྱེད་དགོས་རེད། ཤེས་པ་མར་ཕྲ་རུ་འགྲོ་དུས། སྤྱིར་བཏང་ནུས་པ་ཆེར་འགྲོ་གི་རེད། དཔེར་ན་ང་ཚོ་འདི་འདྲའི་འདུག་ཨ། དེང་སང་ད་ངས་དངོས་སུ་ད་མཐོང་མ་སོང་། གཅིག་ལྟད་མོ་དང་དེ་འདྲའི་ནང་ལ་མཐོང་སོང་། ཡུ་ཊུབ་འདྲ་བོ་དང་དེ་འདྲའི་ནང་ལ་ག་ཟེར་དུས། ཆུ་པའིབ་དེ་འདྲའི། འདི་རྩེ་རྣོ་པོ་བཟོས་ནས་འདི་ཤུགས་ཆེན་པོ་བཟོས་དུས་པེ་ཤར་དེ་འདྲ་ཤུགས་ཆེན་པོ་བཟོས་དུས། གཅིག་དྲེག་པ་དང་དེ་འདྲའི་གཙང་མ་བཟོ་ཐུབ་ཀྱི་འདུག་ད་དུང་ཤུགས་ཆེ་རུ་འགྲོ་དུས་རྡོ་དང་ལྕགས་དང་ཤིང་དང་དེ་འདྲའི་འབག་ཐུབ་ཀྱི་འདུག་ཆུ་དེ་དཔེ་རྩེ་དེ་ཤུགས་ཆེན་པོ་བཟོས་ནས་ཚུར་སྐོར་ར་བརྒྱབ་བསྒྲིགས་ནས་ཕར་པོ་བཟོས་དུས་ཆུ་དེ་སྤྱིར་བཏང་ཤུགས་ཆེན་པོ་ཡོད་པ་བྱས། ཕ་གི་འདི་ཨི་ཁུང་དེ་ཆུང་ཆུང་བྱས་ནས་འདི་བྱེད་དུས་ཆུ་དེ་ཁབ་ནང་བཞིན་གྱི་དེ་འདྲའི་ཆགས་དུས་མི་གི་རྡོ་དང་དེ་འདྲའི་འབག་ཐུབ་མཁན་དེ་འདྲའི་འདུག་ཨ་ནི་ང་ཚོ་མེ་ལ་དེ་འདྲའི་ཡོད་རེད་བ། དཔེར་ན་གེ་སི་གི་དེ་འདྲའི་སྒང་ལ་མེ་དེ་ཚུར་བསྒྲིལ་ནས་ཨི་ཁུང་ཆུང་ཆུང་ཅིག་གི་ནང་ནས་ཤུགས་ཆེན་པོ་ཅིག་བཏང་དུས་དཔེ་ཤུགས་ཆེན་པོ་ཡོང་གི་རེད་བ། དཔེར་ན་ང་ཚོ་གེ་སི་གི་དེ་འདྲའི་མེ་བཏང་ནས་ལྕགས་ཚ་ལ་རྒྱག་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་གི་མེ་དེ་ཤུགས་ཆེན་པོ་བཏང་དུས་ལྕགས་དེ་འདྲའི་ཨི་ཁུང་ཕྱེ་གི་འདུག་འདི་ག་རེ་ཟེར་དུས། ཁོ་ཕྱོགས་ཆ་ཚང་ནས་ཚུར་ཤུགས་ཚུར་བསྒྲིམས་ནས། ཕྱོགས་གཅིག་གི་སྒང་ལ་ཤུགས་དེ་སྤུངས་བཞག་དུས། དཔེ་ད་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁ་སང་སྔོན་མ་ངས་དགེ་བ་བསགས་སྟངས་དང་མི་དགེ་བ་བསགས་སྟངས་ཅིག་བཤད་ཡིན་པ། ལུས་ངག་ཡིད་ཚང་མ་གསུམ་དེ་ཕྱོགས་གཅིག་ཏུ་སྒྲིལ་བ་ཡིན་ན་དཔེ་ནུས་པ་ཆེན་པོ་ཆགས་ཀྱི་རེད་ཟེར་ལབ་པ་ནང་བཞིན། ཆུ་དང་མེ་དང་རླུང་དང་འདི་ཚོ་དེ་འདྲའི་འདུག་ཨ། འོ་དེ་ནང་བཞིན་ང་རང་ཚོ་ཤེས་པ་དེ་དེ་ག་རེད། ཤེས་པ་རགས་པ་མང་པོ་ཅིག་ཕར་བཀག་ཕར་འགག་འགྲོ་དུས། ཤེས་པ་ཕྲ་མོ་ཅིག་སྒང་སླེབས་དུས་དཔེ་ནུས་པ་ཆེན་པོ་ཡོད་རེད། ད་ང་རང་ཚོ་འདི་ལ་སྦྱོང་བརྡར་དང་དེ་འདྲའི་གི་རྩལ་དེ་མེད་ཚར་དུས་དེ་བེད་སྤྱོད་སོ་སོ་རང་དབང་བྱས་ནས་བེད་སྤྱོད་ཞེ་དྲག་བཏང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་ལ་ཉམས་མྱོང་ཡོང་བསྡད་ཅིག་ལ། ཁྱེད་རང་ཚོས་ད་ལོ་ཆུང་དུས་སློབ་སྦྱོང་མང་པོ་བྱས་དང་དེ་འདྲའི་ག་རེ་ལོ་རྒན་དུས་ཡང་ལས་ཀ་ཐོག་ལ་བསམ་བློ་མང་པོ་བཏང་དེ་འདྲ་བྱེད་དུས་ཁྱེད་ཚོ་ལ་དེ་འདྲའི་ཡོང་གི་ཡོད་རྒྱུ་རེད། ང་ཡིན་ན་དེ་འདྲའི་བྱུང་མྱོང་། ལོ་ཆུང་དུས་ང་ཚོ་ད་སློབ་སྦྱོང་མང་པོ་བྱེད་དུས་སློབ་སྦྱོང་ལ་བསམ་བློ་མང་པོ་བཏང་དུས། ཚིག་ཁ་ཤས་ཀྱི་དོན་དག་ཉིན་གུང་དང་དགོང་དག་དང་ཞོགས་ཀས་དོ་ལ་སོ་སོ་དེབ་ཀློག་བྱེད་དུས་ཧ་མ་གོ་བ་དེ་འདྲས། བར་དུ་ཡང་གཉིད་ཀྱི་ནང་གཉིད་ཅིག་ཁུག་སང་ཉིན་ཡར་ལངས་དུས་ཧ་གོ་ཡོང་གི་རེད། ཡང་གཉིད་ལམ་འདྲ་བོ་དང་དེ་འདྲས་ཀྱི་ནང་ལ་བར་དུ་རྩོམ་དེ་འདྲས་བརྒྱབ། ང་ལ་དེ་འདྲས་འདྲ་བོ་ཁ་ཤས་ཡོད། ཡི་གེ་བྲིས་བཞག་རྒྱུ་དེ་འདྲས། གཉིད་ལམ་གྱི་ནང་ལ་ཚིགས་བཅད་སྙན་པོ་དེ་འདྲས་སྙན་ངག་འདྲ་བོ་དེ་འདྲས་རྩོམ་དེ་འདྲས་ཡག་པོ་དེ་འདྲས་སླེབས་ཡོང་གི་རེད། འོ་དེ་ག་རེ་ཟེར་དུས། ཡང་ཁྱེད་རང་ཚོ་ངས་དེ་མ་ཆོས་འདྲ་བོ་བཤད་ཅི་བྱེད་དུས། ཡང་ཁྱེད་ཚོ་འདི་ལ་སྒྲོ་བཏགས་ནས། དེ་གནས་ཚད་མཐོ་པོ་ཞིག་ཡིན་པ་གོ་བ་ལེན་རྒྱུ་ཡོད་མ་རེད། དེ་སྤྱིར་བཏང་གི་མི་ལ་ཡོང་གི་རེད། ང་རང་ཚོ་དགོན་པ་ནང་ལོགས་ལ་སོ་སོ་འཛིན་གྲྭ་གཅིག་པ་ཆོས་གྲོགས་དང་གྲོགས་པོ་དེ་འདྲའི་ནང་ལོགས་ཕར་ཚུར་སྐད་ཆ་བཤད་དུས། འོ་དོན་དག་ཧ་མ་གོ་མཁན། གཅིག་ཨ་ནི་གཉིད་ལམ་དཀྱིལ་ལ་དེ་འདྲ་དེ་འདྲ་ཧ་གོ་སོང་ཟེར་ཡ་འདྲ་བོ་དེ་འདྲས་བཤད་མཁན་མང་པོ་ཡོད་རེད། ཨ་ནི་ང་ཚོ་གྲྭ་བ་གི་ཡང་དགོང་དག་སློབ་སྦྱོང་བྱེད་སྟངས་གཅིག་ཏུ་རྩོད་པ་རྩོད་གི་རོ། རྩོད་པ་རྩོད་དུས་གཅིག་གིས་གཅིག་ལ་དྲི་བ་ག་ཚོད་ཡིན་ན་གཅིག་སོ་སོ་བློ་བསྒྲིམས་ནས་ག་ཚོད་དཀའ་ལས་ཁག་ཁག་དྲི་བ་བཏང་གི་རོ། ཕར་ཕྱོགས་དེ་ལན་རྒྱག་ཡ་མེད་པ་ཅིག་ག་འདྲས་བཟོ་དགོས་འདུག་དྲན་ནས་བསམ་བློ་བཏང་། རིག་པ་ཞེ་པོ་ཅིག་བསྒྲིམས་ནས་དྲི་བ་བཏང་གི་རེད། དྲི་བ་འདི་ལ་ལན་རྒྱབ་དུས་རིག་པ་ཞེ་པོ་ཅིག་བསྒྲིམས་ན་མ་གཏོགས་ལན་རྒྱབ་ཐུབ་ཀྱི་མ་རེད། འདི་འདྲས་ཀྱི་རིག་པ་དེ་ཤུགས་ཆེན་པོ་བསྒྲིམས་དུས། ཨ་ནི་གཉིད་སད་པའི་སྐབས་ལ་ཧ་མ་གོ་ན་གཉིད་ལམ་གྱི་སྐབས་ལ་ཡང་ཁོ་དོན་དག་གསལ་པོ་ཧ་གོ་ཡ་དེ་འདྲས་ཡོང་གི་རེད། ད་ནི་ཚོ་ཐོབ་རྒྱག་གོ་རྒྱག་ཡོང་རྒྱུ་རེད་མ་གཏོགས། སོ་སོ་ལ་ཅིག་སྦྱོང་བརྡར་དང་ནུས་པ་དང་དེ་འདྲས་ཡོད་པ་བྱས་ནས་བཟོས་བཞག་རྒྱུ་ཁག་མ་རེད་ཁོ། བར་དུ་དེ་འདྲ་ཡོང་ཡ་ཡོད་རེད། ཁོ་མི་སྤྱི་བཏང་གི་དཀྱུས་མ་ག་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཡིན་ན་དེ་འདྲའི་ཉམས་མྱོང་ཡོད་རྒྱུ་རེད། སློབ་སྦྱོང་བྱེད་པའི་སྐབས་དང་ཡང་ན་ལས་ཀ་བྱེད་པའི་སྐབས་ལ་ཉིན་གུང་བསམ་བློ་མ་འཁོར་བ་དེ་འདྲའི་བར་དུ་གཉིད་ལམ་གྱི་དང་དེ་འདྲའི་གི་ནང་ལ་བསམ་བློ་འཁོར་བསྡད་ཡ་དེ་འདྲའི། འོ་དེ་འདྲའི་མང་པོ་ཡོང་གི་ཡོད་རྒྱུ་རེད། ད་དྲི་བ་གཞན་དག་མེད་ན་དེ་མཚམས་བཞག་ཤག་དུས་ཚོད་ཆུ་ཚོད་5་པ་ཟིན་སོང་།